འོ་ལགས་སོ། འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་གཟུགས་བཟང་པོའི་ད་འཚམས་འདྲི་དང་། དེ་ནས་ད་ང་ཚོ་སློབ་ཚན་འདི་ག་རེ་རེད་ལབ་དུས་སྒང་ལ། གཏམ་རྒྱུད་སྣང་བའི་སྒྲོན་མེ་ཟེར་བ་ད་དེ། ཨ་ནི་དེའི་ནང་ནས་ཀྱང་ད་ཚན་པ་མང་པོ་ཡོད་པའི་ནང་ནས་ད་ཁ་སང་ང་ཚོ་སྟོན་པའི་དུས་ཆེན་དང་ཕྱག་འཚལ་སྟངས་དང་མཆོད་པ་ཕུལ་སྟངས་ལ་སོགས་པ་དེ་ཚོའི་སྐོར་དེ་ད་བསྡུས་བསྡུས་འདྲ་བོ་ཅིག་ཞུས་ཚར་བ་རེད། ད་ད་ལྟ་སྐབས་སུ་བབ་པ་ག་རེ་རེད་ཟེར་དུས་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་ངོ་སྤྲོད་དེ་རེད། ད་སྲིད་པ་འཁོར་ལོ་ཟེར་དུས་སྒང་ལ་ད་ལྟ་སྲིད་པ་འཁོར་ལོ་གི་རི་མོ་དེ། འོ་དེ་གི་ཐོག་ནས་ད་མ་དེ་ཁོ་རི་མོ་རེ་རེ་གི་དེ་ནས་ཅིག་རྟེན་འབྲེལ་ཡན་ལག་12་དང་བདེན་པ་བཞི་ག་ནས་ག་ནས་ག་ནས་བསྟན་གི་ཡོད་མེད་ད་དེ་འདྲའི་སྐོར་ལ་འགྲེལ་བཤད་དེ་འགྲོ་གི་ཡོད་པ། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ཡང་བཀའ་གདམས་ཕ་ཆོས་ཀྱི་ནང་ལོགས་ལ། དེ་ནི་ལུང་ལས་འདི་སྐད་གསུངས་ཟེར། ད་རྟེན་འབྲེལ་ཡན་ལག་12་མཚོན་དོན་གྱི་སྲིད་པ་འཁོར་ལོ་གི་རི་མོ་12་འདུག་ཨ། འོ་དེ་12་དེ་གི་ག་ནས་ག་ནས་མཚོན་གྱི་རེད་ཟེར་ན། མ་རིག་རྒན་མོ་ལོང་བ་སྟེ། མ་རིག་པ་དེ་མཚོན་དོན་ལ་ཡ་དེ་རྒན་མོ་ལོང་བ་མིག་གཉིས་ཀ་ལོང་བ་ཡིན་དེ་ཉིད། འོ་ད་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། དེ་ཡང་ལོ་ཆེན་པོ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། འདུ་བྱེད་དག་ནི་རྫ་མཁན་བཞིན། གཉིས་པ་འདུ་བྱེད་ཀྱི་ལས་དེ་རྫ་མ་ཆ་དེ་ཉིད་ཅིག་འོ་དེ་ནས་བྲིས་དགོས་ཀྱི་ཡོད་རེད། རྣམ་ཤེས་སྤྲེའུ་ལྟ་བུ་སྟེ། དེ་རྣམ་ཤེས་དེ་སྤྲེའུ་གི་ནང་བཞིན་བྲིས་དགོས་ཀྱི་ཡོད་རེད། མིང་དང་གཟུགས་ནི་གྲུ་གཟིངས་འདྲ། གྲུ་གཟིངས་ཟེར་དུས་ཆུ་ནང་ཚུར་རི་ནས་ཕ་རི་ལ་ཕར་འགྲོ་ཡི་གྲུ་གཟིངས། སྐྱེམས་ཆེན་ཡུལ་འཁོར་སྟོང་བ་སྟེ། སྐྱེམས་ཆེན་དེ་ག་རེ་ཟེར། ཁང་པ་སྟོང་པ་སྒེའུ་ཁུང་དང་སྒོ་དེ་འདྲ་མང་པོ་ཡོད་དེ་ཉིད་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། རེག་པ་འོད་བྱེད་འདྲ་ཞེས་གདའ། ད་རེག་པ་དེ་འོད་བྱེད་ནས་ཕན་ཚུན་ད་དེའི་ནང་ལོགས་ལ་འདྲ་མི་འདྲ་རེད། ཁ་ཤས་བྱས་ན་ཕྲུ་གུ་ཆུང་ཆུང་བུ་གཅིག་དང་བུ་མོ་གཅིག་གཉིས་ཁོ་གཉིས་ཕན་ཚུན་འོད་བྱེད་དེ་ཉིད་དེ་འདྲ་ཅིག་བྲིས་དགོས་ཀྱི་རེད་ལབ་པ་འདྲ་བོ་དང་། ཡང་ཁ་ཤས་ཁ་ཤས་མ་རེད། ཨ་ནི་སྐྱེས་པ་གཅིག་དང་བུད་མེད་གཅིག་གཉིས་ཕན་ཚུན་འོད་བྱེད་དེ་ཉིད་ཅིག་བྲིས་དགོས་ཀྱི་རེད་ཟེར་ད་དེ་རེད། ཚོར་བ་མིག་ལ་མདའ་བརྒྱབ་སྟེ། ད་ཚོར་བ་གི་རི་མོ་དེ་ལ་ཚོར་བ་མཚོན་དོན་དེ་རི་མོ་དེ་ལ། མི་གཅིག་གི་མིག་ལ་མདའ་ཟུག་ནས་ན་ཟུག་ཧ་ཅང་གི་ཆེན་པོ་བཏང་དེ་ཉིད་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། སྲེད་པ་ཆང་འཐུང་འདྲ་ཞེས་གདའ། སྲེད་པ་འདོད་ཆགས་མཚོན་བྱེད་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་དུས་མི་གཅིག་གིས་ཁོ་ལ་ཆང་བླུག་གི་བླུག་གི་ཕར་ཕྱོགས་མི་གཅིག་གིས་ཆང་གཏོང་གི་གཏོང་གི་དེ་འདྲ་འོ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། ལེན་པ་ཤིང་ཏོག་སྙབ་འདྲ་སྟེ། ད་ལེན་པ་ཟེར་དེ་ཡང་འདོད་ཆགས་རེད། ཡིན་ཡང་འདོད་ཆགས། སྲེད་པ་ལེན་པ་གཉིས་ཀ་དེ་འདོད་ཆགས་རེད། རྟེན་འབྲེལ་ཡན་ལག་12་ཡོད་ནང་ནས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་དེ་ཡིན་ཡང་འདོད་ཆགས་རེད། ཡང་འདོད་ཆགས་རེད། ད་ཡིན་ན་ཡང་དེ་གཉིས་ཀྱི་ཁྱད་པར་དེ་ག་རེ་ཡོད་རེད་ཟེར་དུས་ཡང་འདོད་ཆགས་ཤུགས་ཆེ་ཆུང་ལ་ཡ། ཁོ་གཉིས་ཀྱི་ཁྱད་པར་དེ་ལ་ཤུགས་ཆེ་ཆུང་ཁྱད་པར་ཡོད་རེད་ལ། ལེན་པ་ཟེར་ཡ་དེ་གི་མཚོན་དོན་གི་རི་མོ་དེ་ག་རེ་བྲིས་དགོས་རེད་ཟེར་དུས། ཨ་ནི་ད་ཁ་ཤས་ནང་ལ་མི་གཅིག་བྲིས་ཡོད་རེད། ཁ་ཤས་ནང་ལ་སྤྲེའུ་གཅིག་བྲིས་ཡོད་རེད། འོ་དེ་ནས་སྤྲེའུ་གཅིག་གི་ཕར་ཕྱོགས་ཤིང་སྡོང་གི་མགོ་ནས་ཤིང་ཏོག་མང་པོ་ཅིག་ཚུར་བྲིས། ཁ་ཤས་ཟ་གི་ཟ་གི་ཅིག་ད་ལྟ་ཡང་བསྐྱར་ཕར་ཕྱོགས་ཤིང་སྡོང་སྒང་ལ་སྙབ་དེ་ནས་འོ་དེ་ནས་ཅིག་བྲིས་དགོས་ཀྱི་ཡོད་རེད། སྲིད་པ་སྦྲུམ་མ་འདྲ་ཞེས་གདའ། ཟེར་དེ་ག་ལ་ད་བྱིས་པ་སྲིད་པ་དེ་ཨ་མ་གཅིག་ལ་སྤུ་གུ་དཔེ་སྐྱེ་འགྲོ་སྐྱེ་འགྲོ་བྱེད་དེ་ཉིད་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། གྲོད་ཁོག་ཆེན་པོ་ཆགས་ནས་དཔེ་ད་དཔེ་སྐྱེ་འགྲོ་སྐྱེ་འགྲོ་བྱེད་དེ་ཉིད་ཅིག་བྲིས་དགོས་ཀྱི་ཡོད་རེད། ད་11་པ་སྐྱེ་བ་དེ་ག་རེ་རེད། སྐྱེ་བ་དེ་ལ་བུ་སྐྱེས་འདྲ་ཟེར། ད་གིན་བྱིས་པ་སྲིད་པ་གི་ཐོག་སྐབས་ལ་ཨ་མ་གཅིག་ལ་སྤུ་གུ་སྐྱེ་འགྲོ་བྱེད་དེ་ཉིད་ཅིག་བྱས། ད་11་པ་སྐྱེ་བ་དེ་ག་རེ་རེད་ཟེར། ད་དེ་ལ་བུ་སྐྱེས་འདྲ་ཟེར། མངལ་གི་ནང་ནས་མར་སྤུ་གུ་དེ་སྟོན་བཞིན་པ་ཅིག་བྲིས་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་རེད། ད་ཁོ་རི་མོ་ནང་ལ་ཨོ་རེད། ད་དེ་ཁོ་ཚོ་ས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 ྐབས་སུ་བབ་པ་སྐབས་ཐོག་གི་མར་འགྲེལ་བཤད་བརྒྱབ་ན་ཡག་ས་རེད། དེ་ནས་རྒ་ཤི་རོ་ཁུར་འདྲ་ཞེས་གདའ། ད་རྒ་ཤི་དེ་མི་གཅིག་གི་དེ་ནས་མི་གཅིག་གྲོངས་ནས་ཕུང་པོ་ཁྱེར་འགྲོ་ས་ཅིག་དེ་འདྲ་བྲིས་དགོས་ཀྱི་ཡོད་རེད་ཟེར་ཏེ། འོ་ད་དེ་འདྲའི་ཅིག་གསུང་གི་འདུག་ད་དེ་སྡོམ་ཚིག་དེ་ངས་དེ་ད་ལྟ་བཀའ་གདམས་ཀྱི་ཕ་ཆོས་ནང་ལ་ཡོད་པ་དེ་འོ་ད་སྡོམ་ཚིག་དེ་དེ་འདྲ་ཅིག་རེད། ད་དེ་ནས་མར་ཡོང་དུས་སྒང་ལ་ཡ་ད་དེ་དེ་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་ག་རེ་རེད་ཟེར་དུས་སྒང་ལ། འོ་དེ་མ་གཞི་ད་འདི་ནང་ལས་དེ་མ་ཅིག་ཞུས་ཁ་སང་ཏོག་ཙམ་འགྲོ་ཚར་ཡིན་ན་འདི་གལ་ཆེན་པོ་ཡིན་སོང་། དེ་ལྟར་ཡན་ལག་12་མཚོན་བྱེད་བྲིས་ཚུལ་ཡོངས་གྲགས་གཉིས་བྱུང་བ་ལས་འདྲ་མིན་ཅི་རིགས་སྣང་བ་དེ་དག་གི་དཔེ་དོན་སྦྱར་ཚུལ་ཆབས་གཅིག་ཏུ་གནད་བསྡུས་རེ་འགོད་ན། ད་སྤྱིར་བཏང་གི་བྱས་ནས་རྟེན་འབྲེལ་ཡན་ལག་12་མཚོན་དོན་གྱི་རི་མོ་སྲིད་པ་འཁོར་ལོ་བྲིས་སྟངས་དེ་ལ་ཡང་འདྲ་མི་འདྲ་མང་པོ་ཅིག་འདུག་ ཡིན་ན་ཡང་དེ་ཚོ་ཚང་མ་གི་གནད་འགག་དེ་ཚོ་ཚུར་བསྡུས་ནས་ད་རྒན་རིན་པོ་ཆེ་གིས་འདི་ནང་ལོགས་ལ་ཚུར་གསུང་གི་ཡིན། དེ་ལ་ཐོག་མའི་མ་རིག་པ་ནི། འཁོར་བར་སྐྱེ་བྱེད་ཀྱི་ལས་ཀུན་ནས་སློང་བྱེད། རང་དབང་དུ་གྲུབ་པའི་བདག་མེད་པ་ལ་བདག་དེ་ལྟར་དུ་གྲུབ་པར་འཛིན་པའི་སེམས་བྱུང་རྨོངས་པ་དེ་ཡིན། ད་ཡན་ལག་12ཀྱི་ནང་ནས་ཐོག་མའི་མ་རིག་པ་དེའི་གི་ངོས་འཛིན་དེ་ག་རེ་གནང་གི་འདུག་ཟེར་དུས་སྒང་ལ་འདིའི་ནང་ལ་ཡ། འཁོར་བ་ལ་སྐྱེ་བ་ལེན་བྱེད་ཀྱི་དཔེ་རྒྱུའི་གཙོ་བོ་གཅིག་དེ་ཡང་དེ་ནས་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད། དེ་ཡང་དེ་ནས་བདག་མེད་པ་ལ་བདག་ཏུ་གྲུབ་པར་ལྟ་བའི་སེམས་བྱུང་རྨོངས་པ་མི་ཤེས་པ། དེ་འདྲའི་གཅིག་ལ་ཡ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཡ་ཨ་ནི་ཐོག་མའི་མ་རིག་པ་ཟེར་ནས་བྲིས་ཀྱི་ཡོད་རེད། བྱས་ཙང་ཁོ་མ་རིག་པ་ཟེར་ནས་ང་ཚོ་ཡན་ལག་12མར་བརྩིས་ཡོང་དུས་སྒང་ལ་ཐོག་མའི་མ་རིག་པ་གཉིས་པ་འདུ་བྱེད་ཀྱི་ལས་ཟེར་དུས་སྒང་ལ། དཔེར་ན་ཤིང་སྡོང་དུ་མ་སོང་ན་རྩ་བ་ནང་བཞིན་དུ་མ་རིག་པ་ཡིན་སོང་ཙང་བྱས་ཙང་འོ་འདི་གི་ཆ་ནས་མ་རིག་པ་དེ་དང་པོ་ཡོང་གི་ཡོད་རེད། ང་ཚོ་ནང་ཆོས་ཀྱི་ནང་ལ་དེ་འདྲས་ཅིག་ཡོད་པ་ཙམ་མ་ཟད་ད་སྤྱིར་བཏང་གི་ཆ་ནས་ང་ཚོ་སྨན་གཞུང་དང་ནང་ཆོས་གཉིས་འདྲ་པོ་རེད་བ། ད་ག་ནང་བཞིན་གྱི་སྨན་གཞུང་གི་ནང་ལོགས་ལ་ཡིན་ན་ཡང་ནད་ཐམས་ཅད་ཀྱི་རྩ་བ་ག་རེ་རེད་ཟེར་དུས་སྒང་རླུང་མཁྲིས་བད་ཀན་གསུམ། དེ་གསུམ་ག་གང་ནས་བྱུང་གི་རེད་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་དེ་ཚོ་ཡང་ཕར་ཕར་ཕར་དེད་ཡོང་དུས་སྒང་ལ་མ་རིག་པ་ལས་ཐུག་གི་རེད་ཟེར་ནས་ད་སྨན་གཞུང་ནང་ལོགས་ལ་དེ་ནས་གསལ་པོ་དེ་ནས་གསུང་གི་ཡོད་རེད་བ། འོ་འདི་རེད། ད་དེ་དངོས་གནས་དྲང་གནས་རེད་ད། ག་རེ་རེད་ཟེར་ང་ཚོ་སེམས་ཀྱི་འཕྲོད་བསྟེན་ཡིན་ན་རེད། ལུས་ཀྱི་འཕྲོད་བསྟེན་ཡིན་ན་རེད། ག་རེ་ཡིན་ན་ཡང་ཁོ་འཕྲོད་བསྟེན་འཐུས་ཤོར་འགྲོ་ཡ་དེ་གཙོ་བོ་མི་ཤེས་པའི་དབང་གིས་ཨ་ནི་འཕྲོད་བསྟེན་དེ་འཐུས་ཤོར་འགྲོ་གི་ཡོད་རེད་མ་གཏོགས་སོ་སོ་ཤེས་བཞིན་དུ་སོ་སོ་གི་འཕྲོད་བསྟེན་འཐུས་ཤོར་བཏང་དེ་ཉིད་སུ་གང་ཡོད་མ་རེད་བ། ག་རེ་རེད་ཟེར་ན། ཁ་ལག་ཟ་སྟངས་ཀྱི་ཐོག་ནས། སྤྱོད་ལམ་བསྟེན་སྟངས་ཀྱི་ཐོག་ནས། ལས་ཀ་བྱེད་སྟངས་ཀྱི་ཐོག་ནས། ཐ་ན་དགོང་དག་གཉིད་ཁུག་པའི་སྐབས་ལ་ཡིན་ན་སོ་སོ་གཉིད་སྟངས་ཡག་པོ་མ་ཤེས་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་ལུས་སེམས་གཉིས་ཀ་བདེ་པོ་མེད་པ་བཟོ་ཡོང་གི་འདུག་ཨ་ནི་ཁ་ལག་ཟ་སྟངས་ཀྱི་ཕྱོགས་ནས་ཡིན་ན་ད་ག་རང་རེད། སོ་སོ་ཅིག་དེ་ཚེ་ཁ་ལག་སོ་སོ་ཅིག་སྲེད་པ་ཡོད་ས་ཆགས་པ་ཡོད་ས་སོ་སོ་དགའ་ཞེན་ཡོད་ས་ཅིག་དཔེ་ཁྱོན་ནས་ཚོད་མེད་ཟ། ཡང་ཁ་ལག་ནམ་ཞག་རྒྱུན་ལྡན་གྱི་ང་ཚོ་དེ་འདྲའི་ཁ་ལག་དེ་ཚོ་ཡང་དེ་ཙམ་གྱི་མ་ཟ་ག་བྱེད། འོ་དེ་འདྲའི་དེ་འདྲའི་བྱེད་དུས་སྒང་ལ་ཁོ་ཅིག་གཟུགས་པོ་འདི་ལ་ཡང་ཁོ་ག་རེ་རེད་ཟེར་དུས་སྒང་ལ་ཟས་དེ་ཆ་སྙོམས་པོ་ཅིག་དགོས་ཀྱི་ཡོད་རེད་བ། ཆ་སྙོམས་པོ་ཅིག་དགོས་དེ་བར་རིག་བར་རིག་པའི་ཚད་ལས་བརྒལ་བ་བར་རིག་བར་རིག་པའི་ཉུང་ཉུང་དེ་འདྲའི་འགྲོ་བ་བྱུང་དུས་སྒང་ལ་ཆ་མ་སྙོམས་པ་ཆགས་འོང་དུས་སྒང་ལ་ཡང་ཁོ་ག་རེ་ཟེར་ན་གཟུགས་པོ་གི་འཕྲོད་བསྟེན་གང་ཅིའི་ཆ་ནས་འཐུས་ཤོར་འགྲོ་གི་ཡོད་རེད་བ། བྱས་ཙང་འོ་དེ་དེ་ཚོ་ཚང་མ་ཡང་དེ་འདྲའི་གི་བྱེད་དགོས་ཡ་དེ་དེའི་གནས་སྟངས་ཅིག་མ་ཤེས་པའི་དབང་གིས། གནས་སྟངས་ཅིག་མ་ཤེས་འོང་དུས་སྒང་ལ་ཁོ་བྱེད་སྟངས་དེ་མ་ཤེས། དེ་ནས་འདྲ་མི་འདྲ་བྱེད། དེ་ནས་བྱུང་འོང་དུས་སྒང་ལ་དེ་ནས་སོ་སོ་ལ་དཀའ་ངལ་དེ་ཡོང་གི་ཡོད་རེད་བ། དཀའ་ངལ་བཟོ་མཁན་ཚང་མ་དེ་ཕྱི་ལོགས་ལ་ཡོད་མ་རེད། སོ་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 ལ་དཀའ་ངལ་དེ་བཟོ་གི་རེད། འོ་དེ་རེད། ད་ག་རང་རེད། ང་ཚོ་བོད་པའི་གཏམ་དཔེ་ཁོ་རང་ནང་ལོགས་ལ་དེ་ག་རང་རེད། མི་ནི་ཐམས་ཅད་ཟས་ནི་ཡིན། རྟ་ནི་ཐམས་ཅད་རྒྱུག་ནི་ཡིན། འོ་དེ་རེད། མི་གི་ནི་ན་ཚ་ཚང་མ་མང་ཆེ་བ་ཅིག་དེ་གཙོ་བོ་དེ་ཟ་མ་ཟ་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། རྟ་གི་ན་ཚ་དེ་ཚོ་ཚང་མ་དཔེ་དེ་རྒྱུག་བྱས་ནས་འོ་ཡོང་གི་ཡོད་རེད་ཟེར་ནས་ད་དེ་འདྲའི་དཔེ་ཁོ་རང་ནང་ལོགས་ལ་དེ་འདྲ་ཡོང་གི་ཡོད་སོང་། བྱས་ཙང་དེ། མི་ཤེས་པ་དེ་དེ་ནི་སྡུག་ཤོས་དེ་ཡིན་སོང་ཙང་ངས་འདི་བཤད་དགོས་ཡ་དེ་ག་རེ་རེད་ཟེར། ཡན་ལག་12ཀྱི་དང་པོ་མ་རིག་པ་བཞག་དགོས་ཡ་དེ། བྱས་ཙང་མ་རིག་པ་ལ་བརྟེན་ནས་ང་ཚོ་ལ་ཡང་མི་འདོད་པ་ཚང་མ། རྙོག་དྲ་ཚང་མ། དཀའ་ངལ་ཚང་མ། སྡུག་བསྔལ་ཚང་མ་དེ་རྩ་བ་དེ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་ཡང་དེ་ནི་མ་རིག་པ་དེ་དང་པོ་གསུང་གི་ཡོད་རེད། འདི་ནི་དཔེར་ན། ད་མ་རིག་པ་གི་མཚོན་བྱེད་དེ་ད་ད་གི་ཁོ་གི་ངོ་བོ་དེ་ཧ་གོ་སོང་། འཁོར་བ་སྐྱེ་བྱེད་ཀྱི་ལས་ཀུན་ནས་སློང་བྱེད། ཀུན་ནས་སློང་ཟེར་ན་ག་རེ་རེད་ཟེར་ཏེ། མ་རིག་པའི་གི་དབང་གིས་གཉིས་པ་འདུ་བྱེད་ཀྱི་ལས་བྱུང་གི་ཡོད་རེད། ལས་ཟེར་ཡ་དེ་གཙོ་བོ་དེ་མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཀུན་ནས་སློང་ཟེར་ཡ་དེ་དེ་ཟེར་གི་རེད། འོ་དེ། ད་ལྟ་དེ་འདྲ་ཅིག་མ་རིག་པའི་རྒྱུའི་གཙོ་བོ་ཅིག་ལ་བསམ་བློ་བཏང་བཞག་ན་འགྲིག་གི་རེད། འདི་ནི་དཔེར་ན་རྒན་མོ་ལོང་བ་སྟེ། བདེ་བའི་གནས་སུ་འགྲོ་བར་འདོད་པ་དང་། བཟའ་བཏུང་གཙང་ལེགས་སོགས་ལ་སྤྱད་པར་འདོད་ཀྱང་། རྒས་ཤིང་འཁོགས་ལ་མིག་ལོང་བས་འདོད་པའི་ཡུལ་དུ་སླེབས་མི་ཐུབ་པར་མི་འདོད་པའི་བྲག་གཡང་དང་། ཨ་ནི་རྫིང་མཚོ་སོགས་སུ་ཟག་པ་དང་། དེ་རེད། ག་རེ་རེད་ཟེར་དུས་རྒན་མོ་དེ་དཔེ་དེ་གང་ལོ་ཡ་ཆེན་པོ་ཅིག་རེད་ཤག་ད་ཡན་ལག་12ཡུལ་གྱི་ཐོག་མའི་མ་རིག་པ་གི་མཚོན་དོན་བྲིས་གི་རི་མོ་དེ་གི་ནང་ལོགས་ལ་དཔེ་རྒན་མོ་དེ་རྒན་གོག་རྒན་གོག་ཅིག་དེ་ཡང་མིག་གཉིས་ཀ་མེད་འགྱོ་ཅིག་དེ་ཡང་ལོང་ཁྲིད་བྱེད་མཁན་གི་རོགས་པ་བྱེད་མཁན་སུ་གང་མེད་དེ་ཉིད་ཅིག་དེ་ཡང་ཁོ་འགྲོ་ས་དེ་ག་རེ་རེད་ཟེར་ཏེ། བྲག་ཁ་ཅིག་ནས་ཚུར་དེ་ནས་འགྲོ་བསྡད་ས་ལོ་དེ་འདྲ་ཅིག་བྲིས། འགྲོ་བསྡད་མཁན་ཅིག་བྲིས་དགོས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་སྒང་རྒན་མོ་དེ་ལ་ཡང་འདོད་པ་ག་རེ་ཡོད་རེད་ཟེར། ཟས་ཡིན་ན་གཙང་མ་དང་ཡག་ག་དང་དེ་འདྲའི་ཟ་ཡག་གི་ཁོ་རང་འདོད་པ་དེ་ཡོད་རེད་ཟེར། ཁོ་རང་གང་འགྲོ་ས་གི་ཡུལ་དེ་ཡིན་ན་ཡང་བདེ་པོ་དང་སྐྱིད་པོ་ཡུལ། དེ་ནི་ཅིག་དེ་འདྲ་གི་ཅིག་རྐྱེན་ངན་བར་ཆད་འདྲ་བོ་དེ་འདྲ་མེད་ས་གི་ཡུལ་སྐྱིད་པོ་ཅིག་ལ་འགྲོ་སྙིང་འདོད་ཀྱི་ཡོད་རེད། དེ་འདོད་ཀྱི་ཡོད་རེད། ད་སོ་སོ་གི་མིག་གིས་ཁྱོན་ནས་མཐོང་གི་ཡོད་མེད་སོང་ཙང་ཁོ་འགྲོ་ས་དེ་བྲག་གཡང་ཅིག་ལ་ཟེར་ཡོང་དུས་སྒང་ལ་ད་བྲག་ཁ་ནས་མར་ཟག་ཡ་དང་ད་མཚོ་དང་རྫིང་དེ་འདྲ་གི་དཔེ་འོ་ད་དེ་མི་གཙང་བའི་ནང་དོང་དང་དེ་འདྲའི་ནང་ལ་ཡང་ད་ལྷུང་ངེས་པ་ཅིག་ཆགས་བསྡད་ཡོད་རེད། གར་ཁོ་ལོང་ཁྲིད་ཡོད་མ་རེད། རྒན་རྒོན་རེད། མིག་གཉིས་ཀ་ཡོད་མ་རེད། འགྲོ་ས་བྲག་ཁ་ཅིག་ལ་ཚུད་ཡོང་གི་ཡོད་དུས་སྒང་ལ་ད་ཁོ་འོ་དེ་ནི་ཟག་ཡ་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་གྱི་རྙིང་རུལ་དུག་ཅན་སོགས་ཀྱི་བཟའ་བཏུང་ལ་བསྐྱལ་ནས་ན་ཟུག་མི་བཟོད་པ་མྱོང་བ་ལྟར། ཨ་ནི་ཁོ་མིག་གིས་མཐོང་གི་མེད་སོང་ཙང་ག་ལེ་ལེ་འདི་འདྲའི་ཉབ་ནས་ཅིག་ཁ་ལག་འདྲ་བོ་དང་དེ་འདྲའི་ཅིག་རག་འོང་དུས་སྒང་ལ་དེ་ཁ་ལག་དང་རྙིང་པ་ཡིན་མིན་དང་། ཨ་ནི་ཅིག་འོ་དེ་ནི་ཁོ་དུག་ཡོད་མེད་དང་དེ་ཚོ་ཚང་མ་དེ་ཡག་པོ་ཅིག་ཤེས་ཀྱི་མེད་སོང་ཙང་ད་ཁོ་དེ་ཟ་ས་འགྲོ། དེ་ཟ་འོང་དུས་སྒང་ལ་སོ་སོ་དེ་གི་སྟོབས་ཀྱིས་ན། འོ་ད་དེ་དཔེ་ཅིག་ན་ཚ་ཤུགས་ཆེན་པོ་དེ་འདྲའི་མྱོང་ཡ། འོ་དེ་འདྲའི་ཡོང་གི་རེད་བ། དེ་དཔེ་དེ་དཔེ། རི་མོ་ནང་གི་དཔེ་དེ་དཔེ་དེ་ལ་ཡ་ད་ཁོ་དེ་འདྲའི་ཅིག་བྲིས་དགོས་ཡ་དེ་ད་དེ་འདྲའི་དངོས་ཡོད་གནས་སྟངས་དེ་འདྲའི་ཡོད་རེད་བ་ཟེར་བ་རེད། ད་དེ་དཔེ་རེད། ད་དོན་ལ་ཚིག་སྦྱར་འོང་དུས་སྒང་ལ་ང་རང་ཚོ་རང་རང་སོ་སོ་གི་ཅིག་གི་མ་རིག་པ་དེ་ལ་སྦྱར་དགོས། ཇི་སྐད་དུ་གླེགས་བམ་ལས། ད་གླེགས་བམ་ཟེར་དུས་སྒང་ལ་ད་ལྟ་བཀའ་གདམས་གླེགས་བམ་ནང་ལོགས་ལ། གང་མ་རིག་པ་རྒྱུ་འབྲས་དང་ཆོས་ཉིད་ཟབ་མོ་མ་རིག་པའོ། འོ་ན་མ་རིག་པ་ད་གིན་ཁོ་ཡི་མོ་ལ་དེ་ལ་མིག་གཉིས་ཀ་མེད་སོང་ཙང་ཁོ་འགྲོ་ས་གི་ལམ་ཀ་མཐོང་གི་ཡོད་མ་རེད་བ། ཁོ་ལམ་ཀ་ཡག་ག་དང་ཡག་ག་མ་ཡིན་པ་ག་བ་འགྲོ་ན་ཟག་གི་མ་རེད། ག་བ་འགྲོ་ལ་ཟག་གི་རེད། དེ་ཁོ་ཁྱོན་ནས་མིག་མེད་སོང་ཙང་མཐོང་གི་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་གི་རྒྱུད་ཀྱི་མ་རིག་པ་དེ་གི་ཡང་ལམ་ཀ་དེ་ནས་ཡག་ག་དེ་མཐོང་གི་མ་རེད། ག་རེ་རེད་ཟེར་དུས་སྒང་ལས་རྒྱུ་འབྲས་ལ་རྨོངས་ཀྱི་ཡོད་རེད། ཨ་ནི་ཆོས་ཉིད་ཟབ་མོ་དེ་བདག་མེད་པ་ལ་རྨོངས་ཀྱི་ཡོད་རེད། བདག་མེད་པའི་གནས་སྟངས་ཤེས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཀྱི་གནས་སྟངས་ཤེས་ཀྱི་ཡོད་མ་རེད། ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ང་རང་ཚོ་ཡིན་པ་ཡིན་ན་ད་ལྟའི་གནས་སྐབས་ལ་ཅིག་ཆོས་ཡག་པོ་ཅིག་མ་ཡོང་བ་དང་སེམས་ལ་ཡ་ཅིག་ཚོར་བ་འདྲ་བོ་ཅིག་ཁྱོན་ནས་སླེབས་ཀྱི་ཡོད་མ་རེད་བ། འཁོར་བའི་ནང་ལ་ང་ཚོ་དཀའ་ལས་ཡོད་རེད། ན་ཡ་ཅིག་ཁ་ལག་མ་རག་པའི་སྡུག་བསྔལ་དང་ཅིག་དཔལ་འབྱོར་དང་ད་དེ་འདྲའི་མ་འདང་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་འདྲ་བོ་དེ་འདྲ་ཡོད་རེད་ཟེར་ཏེ་དེ་ཚོ་ལ་ང་ཚོ་ཞེད་སྣང་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ལ་ཡ་ཡིད་ཆེས་འདྲ་བོ་དང་དེ་འདྲའི་སླེབས་མ་ཐུབ་པ་གཙོ་བོ་དེ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ཤུགས་ཆེན་པོ་ཡོད་སོང་ཙང་། དེ་ནི་ད་ག་རེ་རེད་ཟེར་དུས་སྒང་དེའི་དབང་གིས་ཁོ་ལས་རྒྱུ་འབྲས་ཀྱི་གནས་སྟངས་དེ་ཤེས་བཅུག་གི་མེད་སོང་ཙང་ཨ་ནི་ཁོ་ལས་རྒྱུ་འབྲས་ག་འདྲ་ཅིག་གི་སྐད་ཆ་བཤད་པ་ཡིན་ན་ཡང་སེམས་ལ་ཡ་འགུལ་སྐྱོད་འདྲ་བོ་དང་སེམས་ལ་ཚོར་བ་སླེབས་ཐུབ་ཀྱི་ཡོད་མ་རེད། འོ་དེ་རེད་དེ། ལས་རྒྱུ་འབྲས་ཀྱི་གནས་སྟངས་མི་ཤེས་པ། དེ་ནི་ཆོས་ཉིད་ཟབ་མོ་དེ་དེ་ནི་སྟོང་པ་ཉིད་ཀྱི་རྣམ་གཞག་ཟེར་ན་འགྲིག་འདུག་བདག་མེད་པའི་གནས་སྟངས་དེ་ནི་མི་ཤེས་པ། འོ་མ་རིག་པ་འོ་དེ་འདྲ་ཅིག་བཞག་དགོས་ཡོད་རེད། གང་གིས་མ་རིག་རྣམ་ཤེས་ཀྱིས་ཇི་ལྟར་མ་རིག་ལོང་བའི་ཚུལ། ཞེས་མ་རིག་པའི་དབང་གིས་ལས་རྒྱུ་འབྲས་དང་ཆོས་ཉིད་ཟབ་མོ་དེ་ཁོ་ན་ཉིད་བདག་མེད་པའི་དོན་ལ་རྨོངས་པར་གསུངས་པ་བཞིན། བྱས་ཙང་མ་རིག་པ་ཟེར་དེ་ལས་རྒྱུ་འབྲས་ལ་རྨོངས་པ། ལས་རྒྱུ་འབྲས་ལ་རྨོངས་པ་ཟེར་ན་ལས་རྒྱུ་འབྲས་མི་ཤེས་པ། ལས་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་པ། ཨ་ནི་ཆོས་ཉིད་ཟབ་མོ་གི་གནས་སྟངས་མི་ཤེས་པ། འོ་དེ་འདྲ་ཅིག་མི་ཤེས་པའི་རྨོངས་པ་ཞིག་ལ་ཟེར་གྱི་ཡོད་རེད། དེའི་དབང་གིས་མངོན་མཐོ་ལྷ་མི་ཡི་བདེ་སྐྱིད་དང་། དེ་ནས་ངེས་ལེགས་ཉོན་མོངས་ཞི་བའི་ཐར་པའི་བདེ་བ་མི་ཐོབ་པར། ད་ལས་རྒྱུ་འབྲས་ཀྱི་རྣམ་གཞག་མ་ཤེས། དེ་ཁོ་ན་ཉིད་ཀྱི་རྣམ་གཞག་དང་མ་ཤེས་དེ་ཡོང་དུས་སྒང་ལ། ད་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་མངོན་མཐོ་ལྷ་ཡི་དང་མི་ཡི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ཡང་སྒྲུབ་ཤེས་ཀྱི་ཡོད་མ་རེད། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་ཨ་ནི་བདེ་བ་དེ་ཡང་ཏག་ཏག་སྒྲུབ་མི་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་གི་དེ། ངན་སོང་གི་གཡང་ས་དང་འཁོར་བའི་རྒྱ་མཚོར་ལྷུང་སྟེ་སྡུག་བསྔལ་སྣ་ཚོགས་མྱོང་དགོས་པར་སོགས་མཚོན། བྱས་ཙང་ད་གི་མིག་མེད་འགྱོ་དེ་ཁོ་དེ་ནི་བྲག་གཡང་ནས་ལྷུང་སོང་པ་ཡིན་ན་ད་དཔེ་ཁྱོན་ནས་ཕར་བརྡབ་ཚུར་བརྡབ་བྱས་ནས་མ་ཤི་བར་དུ་སྡུག་བསྔལ་མྱོང་ཡ་རེད། དེ་ནས་ནི་ཤི་གི་རེད། འོ་དེ་དེ་རེད་པ། དེ་ནང་བཞིན་ང་ཚོ་མ་རིག་པའི་དབང་གིས་ལས་ངན་པ་བསགས། ལས་ངན་པ་དེ་ལ་བརྟེན་ནས་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་དེ་ནས་དམྱལ་བ་ཡི་དྭགས་སྡུག་བསྔལ་ལ་དུད་འགྲོ་ལ་སོགས་པའི་སྡུག་བསྔལ་སྣ་ཚོགས་པ་མྱོང་གི་ཡོང་གི་ཡོད་རེད། འོ་དེ་ནི་ཅིག་མཚོན་གི་ཡོད་རེད། ཡང་འདིའི་མཚོན་བྱེད་ལ་བུད་མེད་མ་འདྲིས་པ་བྲིས་པ་ལྟར་ན། འོ་ད་དེ་བུད་མེད་ད་ལོ་ཆུང་ཆུང་ཅིག་དེ་ནི་བྲིས་ཡ་ཡང་དེ་འདྲ་ཅིག་ཡ་བྲིས་སྟངས་ཅིག་འདུག་དཔེར་ན་གཞི་རྩ་ན་དེ་ནི་དཔེར་ན་གཞི་རྩ་བུད་མེད་དེ་འདྲ་ལ་བརྟེན་ནས་འཇིག་རྟེན་ཁྱིམ་པའི་གཞི་འཁོར་བ་རྣམས་ཆགས་ཤིང་། དེར་དགྲ་འདུལ་གཉེན་སྐྱོང་གི་དཀའ་སྡུག་འདྲ་མིན་མྱོང་དགོས་པ་ འབྱུང་བ་ལྟར། ཐོག་མེད་མ་རིག་པ་ལ་བརྟེན་ནས་ཀྱང་སྲིད་པ་འཁོར་བར་འཁྱམས་ཏེ་སྡུག་བསྔལ་སྣ་ཚོགས་དེ་ནས་མྱོང་དགོས་པ་མཚོན་པར་སྣང་ངོ་ཟེར་བ། ད་ཡང་དེ་འདྲ་གི་ཁོ་མཚོན་སྟངས་འགྲེལ་བཤད་རྒྱབ་སྟངས་ཡང་འདི་ནས་གཅིག་ཡོང་གི་ཡོད་རེད། འོ་ད་དེ་འདྲའི་ཅིག་ཡང་ཡང་། ད་འདི་ཚོ་ཡང་ད་འདི་འདྲ་རེད་བ། ད་ལྟ་འདི་ནང་ལ་ཡང་བུད་མེད་མ་དྲིས་པ་ཟེར་བུད་མེད་ལོ་ཆུང་ཆུང་ཅིག་དྲིས་དགོས་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་ང་ཚོ་ཅིག་ཁྱིམ་ཐབ་འདྲ་བོ་དེ་འདྲ་བཟུང་། ད་དེ་ལ་བརྟེན་ནས་ཅིག་ཨོ་དེ་ནས་དཀའ་སྡུག་སྣ་འདྲ་མི་འདྲ་མང་པོ་ཅིག་མྱོང་གི་རེད་ཟེར་དུས་སྒང་ལ་ཡང་། ད་ལྟ་འདི་དེབ་ཀློག་ཡ་དང་དེ་འདྲ་བྱེད་པའི་སྐབས་དང་ཡང་དེ་འདྲ་གི་མདོ་འདི་དེ་འདྲ་ཀློག་དེ་ནང་ལ་ཡང་ད་ང་ཚོ་ཅིག་བུད་མེད་ལ་ཡང་ཅིག་མཐོང་ཆུང་དང་དེ་འདྲ་ཅིག་བྱས་འདུག་མ་བྱས་འདུག་ཟེར། ཨོ་དེ་འདྲ་གི་སྐོར་ཅིག་མེད་རེད་ད། འདི་ག་རེ་ཟེར་དགོས་རེད། ད་ང་ཚོ་དངོས་ཡོད་གནས་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། ཁོ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་བུ་མོ་དང་གཙང་སྦྲ་ཆེ་ཡ་དང་། ཨ་ནི་ཅིག་ཞིབ་ཞིབ་བསྡུར་བསྡུར་འདྲ་བོ་དང་ད་ཅིག་དཔེ་མཛེས་ཆོས་དེ་དཔེ་ཧ་ཅང་གི་བུ་མོ་དང་བྱེད་ཡ་ལ་མཁས་ཡ་ཡོད་རེད་བ། དེ་འདྲའི་མཁས་ཡ་དེ་མི་སུ་དང་སུ་ཡིན་པ་ཡིན་ན་ཁོ་ལ་ཆགས་པ་དེ་ཡང་ཨ་ནི་ཁོ་ཕར་ཕྱོགས་དེ་སྙིང་རྗེ་བོ་དང་མཛེས་པོ་ག་རེ་ཡོད་པ་ཡིན་ན་དེ་ལ་ཆགས་པ་དེ་སུ་དང་སུ་ཡིན་ན་ཆགས་པ་དེ་སྐྱེ་བོ། ཆགས་པ་སྐྱེ་ས་གི་ཡུལ་དེ་ལ་ཡིད་དུ་འོང་བ་དང་སྙིང་རྗེ་བོ་ཅིག་ལ་མ་གཏོགས་སྐྱེ་གི་ཡོད་མ་རེད་བ་དེ། འོ་དེ་འདྲ་ཅིག་གི་ཐོག་ནས་བཤད་གི་ཡོད་རེད་མ་གཏོགས་ཡང་འོ་དེ་ཅིག་ཡང་དེ་འདྲ་གི་ག་རེ་ཟ་བུ་མོ་དང་དེ་འདྲ་ལ་ཁྱད་པར་ཕྱེ་ནས་གསུང་གི་ཡོད་པ་འདྲ་བོ་དེ་འདྲ་མ་རེད། འོ་དེ་རེད། དཔེར་ན་ང་ཚོ་དེ་མཐོང་སྣང་ད་ག་རང་ང་ཚོ་དེ་ནི་འཇིག་རྟེན་གྱི་འགྲོ་སྟངས་ད་ག་རང་དེ་རེད་འདོད་ཡ། འོ་ཅིག་དེ་ནི་ག་རེ་ཅིག་དཔེ་ཁྲུ་ཁྲུ་གཙང་གཙང་ཅིག་ཅིག་བསྡུར་བསྡུར་འདྲ་བོ་དང་ཅིག་ཚོན་འདྲ་མི་འདྲ་བཏང་ཡ་དེ་ཚོ་ཚང་མ་བུ་མོ་དེ་ཚོ་མང་ང་ཅིག་ཅིག་འདུག་བ་དེ། འོ་དེ་ནི་སྙིང་རྗེ་པོ་ཕར་བཟོ་བྱ་དེ་ང་ཚོ་མཐོང་སྣང་རང་ལ་བརྟེན་ནས་ཁོ་ལ་ཆགས་པ་དང་སྡང་བ་ཟེར་ཡ་དེ་སླེབས་ཀྱི་ཡོད་སོང་ཙང་འོ་དེ་འདྲ་ཅིག་གི་ཐོག་ནས། གསུང་གི་ཡོད་ཀྱི་རེད་བསམ། ད་གཉིས་པ་འདུ་བྱེད་ཀྱི་ད་དང་པོ་མ་རིག་པ་དེ་མཚོན་དོན་དང་བཅས་པ་ཚང་མ་དུ་འགྲོ་ནས་ད་གཉིས་པ་འདུ་བྱེད་ཀྱི་ལས་དེ་ད་ཁ་སང་ང་ཚོ་དེ་འགོ་ལས་གཉིས་པ་འདུ་བྱེད་ཀྱི་ལས་ནི། ད་ལས་ཟེར་དེ་གང་ལ་བྱ་བ་ཡག་བཙོག་དེ་རེད། བྱ་བ་ཡག་བཙོག་ལ་བརྟེན་ནས་སྐྱིད་པོ་དང་བདེ་པོ་ཟེར་ཡ་དེ་ཡོང་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་རེད། གོ་བདེ་བོ་བྱས་ན་བྱ་བ་བཟང་ངན་ལ་བརྟེན་ནས་ཨ་ནི་སྐྱིད་པོ་བྱུང་སྡུག་པོ་བྱུང་ཟེར། ལས་རྒྱུ་འབྲས་ཟེར་ན། དོན་དག་ལས་རྒྱུ་འབྲས་ཟེར་ན་ཨ་དེ་ནང་ཆོས་ཀྱི་ཐ་སྙད་རེད་ཤག་དེ་ང་གོ་གི་མི་འདུག་མཁྲེགས་པོ་རེད་ཤག་ད་དེ་མཁྲེགས་པོ་ཡིན་པ་ཡིན་ན་བྱ་བ་བཟང་པོ་བྱ་བ་ངན་པ་ཟེར་ན་མཁྲེགས་པོ་རེད་འདུག་རེད་མི་འདུག་དེ། སྐྱིད་པོ་བདེ་མོ་ཟེར་ན་མཁྲེགས་པོ་རེད་འདུག་རེད་མི་འདུག་ད་ག་རང་རེད། བྱ་བ་བཟང་པོ་ལ་བརྟེན་ན་སྐྱིད་པོ་ཡོང་གི་རེད། བྱ་བ་བཟང་པོ་མང་པོ་བྱས་ན་སྐྱིད་པོ་མང་པོ་ཡོང་གི་རེད། བྱ་བ་སྡུག་ཅག་མང་པོ་བྱས་པ་ཡིན་ན་སྡུག་བསྔལ་དང་དཀའ་ངལ་མང་པོ་ཡོང་གི་རེད་ཟེར། དོན་དག་ལས་རྒྱུ་འབྲས་ཟེར་གི་སྐད་ཆ་དེ་དེ་བཤད་དགོས་རེད། འོ་དེ་འདྲ་ཅིག་གི་ཐོག་ནས་ད་འདི་བྱ་བ་ཅིག་གི་ཀརྨ་ཟེར་དེ་ཁོ་བྱ་བ་ཟེར་རེད་ཟེར་གི་འདུག་གཉིས་པ་འདུ་བྱེད་ཀྱི་ལས་ནི་ཐོག་མེད་མ་རིག་པས་ཀུན་ནས་བསླངས་པའི་དེ་ནི་སྲིད་པར་རང་དབང་མེད་པར་འཁོར་བྱེད་ལུས་ངག་ཡིད་གསུམ་ཅི་རིགས་པའི་སྒོ་ནས་བསགས་པའི་ལས་བཟང་ངན་རྣམས་ལ་བརྗོད་ཟེར། བྱས་ཙང་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་བྱ་བ་བཟང་པོ་ངན་པ་བྱེད་ཡ། འོ་ད་དེ་འདྲ་གི་སྐོར་དེ་ལ་ལས་ཟེར་གི་རེད། འོ་དེ་ཚོ་ལ་བརྗོད་གི་རེད། དེ་རྫ་མཁན་གྱིས་མཚོན་ཚུལ་ནི། ད་དེ་རི་མོ་དེའི་ནང་ལ་ག་རེ་རེད་ཟེར་ཏེ་རྫ་མ་བཅའ་དེ་ཉིད་རྫ་མཁན་ཟེར་ན་རྫ་མ་བཟོ་དེ་གི་རྫ་བཟོ་བ། རྫ་བཟོ་བ་དེ་ག་རེ་བྱེད་གི་རེད་ཟེར་ན་རྫ་མ་ཆུང་ཆུང་བཟོ་གི་རེད། ཆེན་པོ་བཟོ་གི་རེད། རྫ་མ་བཟོ་ལྟ་ཡག་པོ་བཟོ་གི་རེད། རྫ་མ་བཟོ་ལྟ་ཞེ་དྲག་སྙིང་རྗེ་བོ་མ་ཡིན་པ་བཟོ་གི་རེད། ད་ཁོ་རྫ་མ་འདྲ་མི་འདྲ་ཅིག་བཟོ་གི་རེད་པ། འོ། ད་བྱས་ཙང་ད་ལས་ཟེར་ཡ་དེ་ལ་བརྟེན་ནས་ད་ང་ཚོ་ལ་ཡ་དེ་ནི་སྐྱིད་པོ་བདེ་མོ། ད་འོ་དེ་ནི་སྐྱིད་སྡུག་ཆ་མཉམ་པ་ད་དཔེ་དེ་འདྲ་གི་འདྲ་མི་འདྲ་དང་ད་ག་ནང་བཞིན་ང་ཚོ་དཔེར་ན་གཟུགས་པོ་ལ་ཆ་བཞག་ན་ང་ཚོ་མིག་གི་ནང་འཁོར་ལ་ལྟ་བ་ཡིན་ན་གཟུགས་པོ་ལ་ཆ་བཞག་ཁ་ཤས་དཔེ་གཟུགས་པོ་དཔེ་སྙིང་རྗེ་བོ་དང་ཡག་པོ་དང་དེ་འདྲའི་དཔེ་དེ་འདྲའི་ཡང་ཁ་ཤས་ལ་གཟུགས་པོ་དཔེ་ཐབས་ཆག་ད་དེ་འདྲའི་འདྲ་མིན་སྣ་ཚོགས་ཅིག་ཡོང་གི་འདུག་བ་དེ། ཁ་ཤས་ནད་པ་ནད་རྐྱང་། ད་ཁ་ཤས་དབང་པོ་མ་ཚང་བ། ད་དེ་འདྲའི་འདྲ་མི་འདྲ་ཅིག་ཡོང་ཡ་དེ་ད་གཙོ་བོ་དེ་ག་རེ་རེད་ཟེར་ཏེ་བྱས་ཙང་སོ་སོའི་ལས་བཟང་ངན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གཙོ་བོ་དེ། རྒྱུ་ཡི་གཙོ་བོ་དེ། དཔེར་ན་དཔེ་ཅིག་བཞག་པ་ཡིན་ན། ཤིང་གི་ཅོག་ཙེ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ཤིང་ཐབས་ཆག་ཙམ་མ་གཏོགས་མེད་པ་ཡིན་ན། ཅོག་ཙེ་དང་ཐབས་ཆག་ཙམ་མ་གཏོགས་ཡོང་གི་མ་རེད་བ། ཁོ་ཤིང་བཟོ་བྱེད་ཀྱི་ཉེར་ལེན་གྱི་རྒྱུ་གཙོ་བོ་དེ་རྒྱུ་ཡི་གཙོ་བོ་དེ་ཤིང་ཡིན་སོང་ཙང་ཤིང་དེ་ཐབས་ཆག་ཅིག་མ་གཏོགས་མ་རག་པ་ཡིན་ན་ཅོག་ཙེ་དེ་ཡང་ཁོ་ཐབས་ཆག་ཅིག་མ་གཏོགས་ཡོང་གི་མ། ཤིང་བཟོ་ག་ཚོད་ལག་པ་མཁས་པ་ཡིན་པ་ཡིན་ན་ཡང་ཤིང་དེ་ཐབས་ཆག་ཙམ་མ་གཏོགས་མེད་པ་སོང་ཙང་ཁོ་ཅོག་ཙེ་དེ་སྤུས་དག་པོ་དང་ཡག་པོ་ཡོང་ཡ་ཡོད་མ་རེད། དེ་ནང་བཞིན་རེད། སོ་སོ་ལ་ཉེར་ལེན་གྱི་རྒྱུ་ལྟ་བུའི་ཨ་ནི་ལས་བཟང་པོ་ཅིག་མེད་པ་ཡིན་ན། ཕ་མ་ཕྲུ་གུ་བཟོ་མཁས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཕྲུ་གུ་དེ་དཔེ་གཟུགས་པོ་སྙིང་རྗེ་བོ་དང་ད་ཅིག་དེ་ལ་སོགས་པ་དེ་འདྲའི་བཟོ་ཐུབ་ཀྱི་ཡོད་མ་རེད་དེ། ཁོ་གཙོ་བོ་དེ་ལས་ལ་རག་ལས་ཀྱི་ཡོད་སོང་ཙང་འོ་དེ་འདྲ་ཅིག་ཡོང་དགོས་པ་རེད། མ་གཏོགས་ཕ་མ་ཡིན་པ་ཡིན་ན་སོ་སོ་ལ་ཕྲུ་གུ་སྙིང་རྗེ་བོ་དང་ཡག་པོ་དང་རྫིག་པོ་དང་ད་ག་རེ་ཡིན་པ་ཡིན་ན་སྤུས་དག་པོ་ཅིག་ཡོང་ཡ་ལ་གང་ག་དེ་འདོད་པ་ཡོད་མཁན་ཅིག་རེད་མ་གཏོགས། ཨ་ནི་ང་ལ་ཕྲུ་གུ་དེ་འདྲ་ཅིག་ཁྱད་མཚར་མ་དེ་འདྲ་སྐྱེ་བ་ཡིན་ན་ཡག་པོ་འདུག་བསམ་པ་འདྲ་བོ་སུ་གང་ཡོད་མ་རེད་བ། ད་དེ་འདྲའི་དེ་དག་མི་ཡང་བསམ་བློ་བཏང་སྟངས་ཟེར་ཏེ་ཁྱད་མཚར་རེད་བ། ཁ་ཤས་དེ་འདྲའི་ངོ་ནས་ཡིན་ན་མིན་ན་ང་དེ་འདྲའི་ཁོ་བོ་གི་རྡོ་རྗེ་གདན་དང་དེ་ཚོ་གི་དེ་ལ་དཔེ་དངོས་གནས་དྲང་ནས་ཧ་ཅང་དཔེ་ཁྱོན་ནས་སྐྱོ་པོ། དངོས་གནས་དྲང་ནས་གི་ཅིག་དཔེ་དེ་འདྲའི་གི་ཅིག་དེ་ནས་ཡང་མཆོད་རྟེན་དང་དེ་འདྲའི་ལ་འགྲོ་དགོས་དུས་སྒང་ལ་ཡང་ཅིག་སོ་སོ་ཅིག་དཔེ་ཁྱོན་ནས་སེམས་པ་ཁྱོན་ནས་དཔེ་མ་སྐྱིད་པ་བཟོ་བཞག་གི་འདུག་བ། ད་དེ་འདྲའི་གི་དཔེ་འདྲ་མི་འདྲ་ཅིག་འདུག་འོ་ནི་ད་ཁ་ཤས་ཁ་ཤས་ཀྱིས་ལབ་ན་ག་རེ་ལབ་གི་འདུག་ཟེར་ཏེ། ཨ་མ་དེ་ཚོ་གི་ཆུང་ཆུང་སྒང་ནས་དེ་ཁོ་ཚོ་གི་ལག་པ་དེ་ཚོ་ཕར་ཀྱོག་ཚུར་ཀྱོག་དེ་འདྲ་བྱས་ནས་ད་དེ་འདྲ་གི་ཅིག་སློང་ནས་ཕར་ཕྱོགས་སྒོར་མོ་རག་པའི་ཆེད་དེ་འདྲ་བཟོ་དགོས་རེད་ཟེར། དེ་དངོས་གནས་ཡིན་ན་མིན་ན་ད་སོ་སོ་ཕ་མ་གིས་དེ་འདྲ་བཟོ་དགོས་རེད་ཟེར་ནས་དེ་འདྲ་ལབ་མཁན་འདུག་ད་དེ་ད་ཨ་ཡིན་མིན་ཡིན་རེད་བསམ་གི་འདུག་ང་རང་འགྲོ་ཡིན་ན་དེ་ཁྱོན་ནས་ཁས་ལེན་བྱེད་ཐུབ་གི་འདུག་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་ད་དེ་འདྲ་འདྲ་མི་འདྲ་འདུག་ཡ། ད་སོ་སོ་གི་ཕ་མ་གི་དེ་འདྲའི་ཕྲུ་གུ་དེ་འདྲའི་ཀྱ་ཀྱ་ཀྱོག་ཀྱོག་བྱས་བཞག་ན་ད་ལ་དཔེ་བསགས་ཡ་རེད་བ། ད་དེ་ཁོ་ད་ག་ཚོད་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ཀྱི་སྐད་ཆ་མ་རེད། མི་གི་མི་ཚེ་ཁོ་རང་འཕྲོ་བརླག་བཏང་བཞག་དགོས་རེད་བ། འོ་དེ་འདྲའི་ཨ་ཡེ་མི་ཡིན་རེད། ད་ཡིན་ན་ད་ཁོ་གཙོ་བོ་གཙོ་བོ་ལས་ཀྱི་སྟོབས་ཀྱིས་དེ་འདྲའི་འདྲ་མི་འདྲ་ཅིག་དངོས་གནས་དྲང་གནས་ང་ཚོ་མི་གི་ལུས་རྟེན་ཡིན་པ་གི་ཁོ་ག་རེ་རེད་ཟེར། འཕེན་བྱེད་ཀྱི་ལས་དང་བསོད་ནམས་ཀྱི་ལས་ཀྱི་ཙམ་གྱིས་ད་འཕང་གི་ཡོད་རེད། ཁོ་མིའི་ལུས་རྟེན་འདྲ་བོ་ཅིག་ལེན་པ་རེད། ཡིན་ན་ཡང་ད་དེ་འདྲ་གི་དབང་པོ་མ་ཚང་བ་དེ་འདྲ་གི་དངོས་གནས་དྲང་གནས་ཧ་ཅང་གི་དེ་འདྲ་གི་ཐབས་སྐྱོ་བོ་དེ་འདྲ་ཅིག་ལེན་ཡ་དེ་རྫོགས་བྱེད་ཀྱི་ལས། ང་ཚོ་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས། ད་ནང་ཆོས་ནང་ལོགས་ལ་ད་དེ་ནི་ཁོ་འཕེན་བྱེད་ཀྱི་དགེ་བའི་འཕངས་ནས་མིའི་ལུས་རྟེན་ཅིག་ཐོབ་པ། མི་ལ་སྐྱེ་བ་གང་ཞིག་ལ་ད་ལུས་པོ་དེ་དེ་འདྲ་གི་ཉམ་ཐག་པ་ཅིག་དེ་འདྲ་ལེན་དགོས་ཡ་དེ་རྫོགས་བྱེད་ཀྱི་ལས་ཀྱི་སྟོབས་ཀྱིས་འོ་དེ་འདྲ་ཡོང་གོ། ཡ་ད་དེ་འདྲ་རེད་ད། ད་རྫ་མཁན། དཔེར་ན་རྫ་མཁན་གྱིས་རྫ་སྣོད་ཆེ་ཆུང་བཟང་ངན་སྣ་ཚོགས་བཟོས་པ་ལྟར། གཉིས་པ་འདུ་བྱེད་ཀྱི་ལས་འདིས་ཀྱང་འཁོར་བའི་གནས་ལུས་ལོངས་སྤྱོད་ཆེ་ཆུང་བཟང་ངན་ཐམས་ཅད་འགྲུབ་པར་བྱེད་པ་མཚོན་ནོ། དེ་ད་ག་རང་རེད། མི་ཁ་ཤས་ལོངས་སྤྱོད་ཆེན་པོ་ཡིན་ཡང་མི་ཡིན་པ་གང་ཞིག་ལ་ཁ་ཤས་དཔེ་ལོངས་སྤྱོད་ཆེན་པོ། བསྡད་ས་ཁང་པ་གི་ཆ་ནས་འདི་ནི་དཔེ་ཟ་ཡ་བཏུང་ཡ་གོན་ཡ་དེ་ཚོ་ཚང་མ་སྤུས་དག་པོ་ཞེ་པོ་དེ་འདྲ་ཡིན་བསྡད་མཁན། འོ་དེ་འདྲ་ཡོང་གི་ཡོད་རེད་བ། ཡང་ཁ་ཤས་ཁ་ཤས་འབྲིང་འབྲིང་། ཁ་ཤས་ཁ་ཤས་སྐྱོ་པོ། ཁ་ཤས་ཁ་ཤས་དཔེ་དེ་ཁ་ཉི་མ་རེ་རེ་ལ་ཡ་ཁོ་དེ་ཐོག་དེ་ཐོག་ལ་ཡ་དེ་ཁ་ལག་མ་རང་གི་དེ་ཁ་དེ་ཡིན་ན་དཔེ་ཁ་ལག་དེ་ཚོ་དེ་ནས་སློང་བསྡད་དགོས་ཡ། དེ་ནས་བསྡད་ས་ཁང་པ་ཡང་མེད་དེ། ད་དེ་འདྲ་གི་དཔེ་ཐབས་སྐྱོ་པོ་ཞིག་ད་ཡོད་རེད། འབོར་ཕྱུག་མ་སྙོམས་པ་ཟེར་ཡ་དེ། དེ་ནི་ད་འཛམ་བུ་གླིང་ལ་ད་དེ་གི་ཡང་དཀའ་ངལ་ཧ་ཅང་གི་ཆེན་པོ་ཞིག་སེམས་ངལ་གྱི་ན་ཚ་ཟེར་ཡ་འདྲ་བོ་དང་དེ་གི་ན་ཚ་དེ་ཚོ་ཡིན་ན་གཙོ་བོ་གཙོ་བོ་དེ་འབོར་ཕྱུག་མ་སྙོམས་པའི་དབང་གིས་ཡང་ཡོང་ཡ་དེ་ཡང་གསལ་བོ་ཅིག་རེད། རྒྱུ་རྐྱེན་གཅིག་འོ་དེ་འདྲ་གི་ཐོག་ནས་ཡོང་དགོས་རེད་བ། བྱས་ཙང་ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་དེ་བཀའ་སློབ་དེ་ནང་ལ་འདུག་ཡ། དེ་ག་རེ་ཟེར། མི་སྐད་གྲགས་ཆེན་པོ་མང་པོ་ཅིག་མཉམ་དུ་དེ་ནི་འོ་དེ་རེད། གསུང་ཆོས་ཅིག་གི་ནང་ལ་རེད་དེ་རེད། འོ་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་འཛམ་བུ་གླིང་ལ་ཡ་འབོར་ཕྱུག་མ་སྙོམས་པའི་སྐབས་ལ་ཞིག་འདུག་ད་དེ་གི་ཐོག་ལ་ཡ་ད་ཐབས་ཤེས་ག་རེ་བསྟེན་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ཨ་ནི་ང་ཚོ་དེ་ནས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ད་བཀའ་སློབ་དེ་ནས་གནང་སོང་བ་ཡ། འོ་ད་དེ་ངས་བཤད་དགོས་དེ་ག་རེ་རེད་ཟེར་ཏེ། བྱས་ཙང་དེ་འདྲའི་ཡོང་ཡ་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ཏེ་གང་། འཕེན་བྱེད་ཀྱི་ལས་དགེ་བའི་བསོད་ནམས་ཀྱི་ལས་ཀྱིས་མི་ཡི་ལུས་རྟེན་འཕངས་པ་གང་ཞིག་ལ། དཔེ་སྤྲང་པོ་སྤྲང་རྐྱང་དེ་འདྲའི་ཆགས་དགོས་ཡ་གི་དེ་འདྲའི་དེ་ག་རེ། ཁོ་རྫོགས་བྱེད་ཀྱི་ལས་ཀྱི་སྟོབས་ཀྱིས། སྔ་མ་རྣམས་སྐྱེ་བ་སྔ་མ་རྣམས་སུ་སྦྱིན་པ་ལ་སོགས་པ་དེ་འདྲའི་མ་བཏང་། སེར་སྣ་ཆེན་པོ་བྱས། སྦྱིན་པ་མ་བཏང་། དེ་འདྲའི་བྱས་འོང་དུས་སྒང་ལ་ད་ལྟ་འདི་ནས་སྐབས་ལ་དེ་འདྲའི་གི་དབུལ་པོ་དབུལ་རྐྱང་། སྤྲང་པོ་སྤྲང་རྐྱང་དེ་འདྲའི་ཆགས་ཡ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲའི་འགྲོ་གི་རེད། ད་དེ་འདྲའི་རེད། འགྲུབ་བྱེད་ཀྱི་མཚོན་ནོ། ད་དེ་གི་གཉིས་པ་འདུ་བྱེད་ཀྱི་ལས་དེ་འགྲོ་ཚར་སོང་། ད་གསུམ་པ་རྣམ་ཤེས་དེ་རེད། རྣམ་ཤེས་སྤྲེའུ་ལྟ་བུ་སྟེ་ཟེར་བ་དེ། གསུམ་པ་རྣམ་ཤེས་ནི། འཁོར་བར་སྐྱེད་བྱེད་ཀྱི་ལས་ཀྱི་ནུས་པ་འཛིན་པའི་ཟག་བཅས་ཡིད་ཀྱི་རྣམ་པར་ཤེས་པ་དེ་ཡིན་ལ། ད་བདག་གིས་དང་པོ་མ་རིག་པའི་ཀུན་སློང་བྱས། དེ་ནས་ལས་འདྲ་མི་འདྲ་བསགས། བྱ་བ་འདྲ་མི་འདྲ་བྱས། དེ་འདྲའི་བྱ་བ་འདྲ་མི་འདྲ་ལུས་ངག་ཡིད་གསུམ་གྱི་བྱ་བ་འདྲ་མི་འདྲ་བྱས་འོང་དུས་སྒང་ལ། དེ་གི་བྱ་བ་གི་ནུས་པ་དེ་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ཡ། བག་ཆགས་ཟེར་ན་ནུས་པ་ཞིག་ལ་ཟེར་དགོས་རེད། དེ་ནུས་པ་ཡོད་མི་ཡོད་ད་ང་ཚོ་བཤད་མི་དགོས་ཀྱི་རེད་བ། དཔེར་ན་ང་ཚོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་སྐད་ཆ་བཤད་སྟངས་འདྲ་མི་འདྲ་བྱས་ནས་ཅིག་དེ་འདྲའི་འདྲ་བོ་བྱེད་དུས་སྒང་ལ་དེ་གི་ནུས་པ་དེ་གོམས་ཡ། ཨ་ནི་ལུས་ཀྱི་ཐོག་ནས་ཡང་ཅིག་འདྲ་མི་འདྲ་ཅིག་ཤུགས་ཡ་འདྲ་བོ་དེ་འདྲའི་ལ་དཔེ་གོམས་བསྡད་པ་ཡིན། དཔེར་ན་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། ཁ་ཤས་ལམ་ཁ་ལ་འགྲོ་འོང་དུས་སྒང་ལ་དེ་ལམ་ཁ་གཡས་གཡོན་གྱི་རྩྭ་འདྲ་བོ་དང་དེ་འདྲའི་འདི་འདྲའི་བཀོག་ནས་ཅིག་འདི་ཁ་ནང་ལ་འདི་འདྲའི་ཅིག་བསྡད་ཡ་འདྲ་བོ་དང་། ཡང་ན་ཡང་དེ་རྩྭ་དང་འདི་འདྲའི་བཀོག་ནས་ཅིག་ཡར་གཡུག་བསྡད་ཡ་མ་དེ། ད་དེ་གོམས་གཤིས་དེ་ཆགས་ཚར་དུས་སྒང་ལ་རང་བཞིན་གྱིས་དེ་ཕར་འགྲོ་དུས་ཁོ་རང་ཧ་གོ་གི་མ་རེད། ད་ཡིན་ན་རྩྭ་དང་ཤིང་དང་དེ་ཚོ་ཚང་མ་འདི་འདྲ་ཅིག་ཁོ་ལྐོག་ལྐོག་བསྡད་ཡ་འགྲོ་དེ་འདྲ་གི་ཁོ་རང་གཤིས་ཀ་འགྲོ་དེ་འདྲ་འབྱར་ཡ་འདུག་ཁོ་དེ་འདྲའི་མ་བྱས་པའི་གནས་སྐབས་དེ་ལ་ག་རེ་རེད་ཟེར། དེའི་གི་ནུས་པ་དེ་སེམས་ཅན་ལ་ཡ་ཁོ་ནུས་པ་དེ་སླེབས་བསྡད་པ་རེད། ཡང་དེ་འདྲའི་ཕར་འགྲོ་དུས་སྒང་ལ་ཁོ་རང་གོམས་གཤིས་དེ་འདྲའི་འདྲ་བོ་ཅིག་ལྐོག་བསྡད་མཁན་དེ་འདྲའི་མང་པོ་ཡོང་གི་འདུག་ད་ག་ནང་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས། དཔེར་ན། ང་ཚོ། དཔེར་ན་ད་འདི་ནས་ག་ལ་དཔེར་ན་ང་ཚོ་སྐད་ཆ་བཤད་སྟངས་འདྲ་བོ་དེ་འདྲ་ཅིག་ཏོག་ཙམ་ར་འཕྲོད་ལ་མི་འཕྲོད་ལ་དེ་འདྲ་ཅིག་བྱས་ནས། དཔེར་ན་ང་འདྲ་བོ་ཅིག་གི་སྐད་ཆ་ཏོག་ཙམ་ཅིག་རྩུབ་པོ་འདྲ་བོ་ཅིག་དེ་འདྲ་ཅིག་བཤད་དུས་སྒང་ལ། ད་མི་ཕར་ཕྱོགས་མི་དེ་གི་སེམས་ལ་ཏོག་ཙམ་མ་འགྲོ་ནས་དེ་འདྲ་འདྲ་བོ་བྱས་པ་ཡིན། ཡིན་ཡང་སྒྲ་ཙམ་ཚིག་ཙམ་རེད། ཡིན་ན་ཡང་དེ་གི་སྒྲ་དེ་ལ་བརྟེན་ནས་ཕར་ཕྱོགས་དེ་སེམས་ལ་མ་འགྲོ་ཡོད་སོང་། ཕར་ཕྱོགས་སེམས་དེ་ལ་ཅིག་བདེ་མ་བདེ་འགྲོ་ཏོག་ཙམ་བྱུང་པ་ཡིན་ན། དེའི་ནུས་པ་དེ་ལམ་སང་ང་ཚོ་སེམས་ཅན་གྱི་སྒང་ལ་བསྡད་ཀྱི་འདུག་ཡ། བསྡད་དུས་སྒང་ལ་ལྗིད་ཁུག་དང་པོ་མི་དེ་ལ་ཏོག་ཙམ་དགའ་པོ་ཡོད་པ་ཡིན་ན། ལྗིད་ཁུག་དེ་སྐད་ཆ་བཤད་ཡག་གི་སེམས་ཀྱི་སྐར་ཚ། སོ་སོ་གི་བསམ་བློ་བཏང་སྟངས་ཅིག་དེ་གི་ནུས་པ་དེ་སེམས་ཅན་ལ་སླེབས་འོང་དུས་སྒང་ལ། ལྗིད་ཁུག་མི་དེ་གི་སྐད་ཆ་བཤད་ཡག་དང་ཅིག་ག་རེ་ཡིན་པ་ཡིན་ན་དེ་ལ་ཏོག་ཙམ་ལྟ་སྟངས་ནི་ལོགས་ཀ་འདྲ་བོ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་དེ་ནི་པེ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 ་ཅིག་ཁོ་གཉིས་པ་ཕན་ཚུན་ཅིག་ཏོག་ཙམ་འབྲེལ་བ་དེ་ཐག་རིང་པོ་འདྲ་བོ་ཆགས་སོང་པ་ཡིན་ན། དེ་ནི་ཁོ་དེ་ལས་ཀྱང་མ་དགའ་བ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཚོ་ཚང་མ་དེ་ནུས་པ་ཅིག་ང་ཚོ་ལུས་ངག་གི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་སེམས་ཅན་ལ་ནུས་པ་ཅིག་སླེབས་དགོས་རེད་ཟེར། དེ་དངོས་གནས་དྲང་གནས་རེད་ཤག་འོ་འདི་རེད། འདི་ནང་ལ་འཁོར་བ་སྐྱེད་བྱེད་ཀྱི་ལས། མ་རིག་པའི་ཀུན་ནས་བསླངས་ནས་ལས་བསགས། བྱ་བ་འདྲ་མི་འདྲ་བྱེད། དེ་ནི་བྱ་བའི་ནུས་པ་དེ་ཡིད་ཀྱི་རྣམ་ཤེས་སྒང་ལ་ཉག་བསྡད་ས་གི་འོ་དེ་རྣམ་ཤེས་དེ་ལ་ཡ་དེ་ནི་གསུམ་པ་རྣམ་ཤེས་ཟེར་དགོས་རེད། དཔེ་བཞག་པ་ཡིན་ན་དངུལ་ཁང་ལ་དཔེ་བཞག་ན་ཡག་ག་ཡོད་རེད། དངུལ་ཁང་། སོ་སོ་སྒོར་མོ་ཉི་མ་གཅིག་ལ་ཅིག་སྒོར་མོ་ཁྲི་འདྲ་བོ་དེ་འདྲ་བསགས་ཀྱི་ཡོད་པ་ཡིན་ན། དེ་སྒོར་མོ་ཁྲི་དེ་འཁྱེར་འགྲོ་ནས་དངུལ་ཁང་ལ་ཡར་བཅུག་བསྡད་པ་ཡིན་ན། ཨ་ནི་ཁོ་ཚོ་མར་ཅིག་ཡི་གེ་འདྲ་བོ་ཅིག་སྤྲད་ཀྱི་འདུག་དེ་སོ་སོ་དེ་བརླག་མ་ཤོར་ནས་བསྡད་བསྡད་པ་ཡིན་ན། སོ་སོ་ནམ་ཞིག་གི་ཚེ་ན་ཅིག་བེད་སྤྱོད་དེ་བཏང་དགོས་ཡོད་པ་ཡིན་ན། ཡང་ཡི་གེ་འགྲོ་ཡང་ཅིག་དེ་ནས་མིང་རྟགས་འདྲ་བོ་བཀོད་དེ་ནས་དེ་ག་ལ་ཁོ་སོ་སོ་ག་ཚོད་ལེན་དགོས་ན་ཅིག་ལེན་ཐུབ་ཡ་ཅིག་ཡོང་གི་འདུག་ཁོ་ཚོ་དེ་བར་དུ་ཡི་གེ་འཕྲོ་བརླག་མ་འགྲོ་ནས་དེའི་ནང་ལ་ཉར་བ་ཙམ་དུ་མ་ཟད་པའི་ཅིག་སྐྱེད་ཀ་འདྲ་བོ་ཅིག་འབྱར་ཡ་འདུག་གཅིག་པ་གཅིག་རྐྱང་ང་ཚོ་ཡིན་ན་ཡང་ལུས་ངག་གི་བྱ་བ་ཡག་སྡུག་གང་རེ་བསགས་པ་ཡིན་ན་དེ་གི་ནུས་པ་དེ་སེམས་ཀྱི་སྒང་ལ་ད་གའི་དངུལ་ཁང་ནང་ལ་བཅུག་པ་ནང་བཞིན་བྱས་ནས་ཉར་འགྲོ་གི་རེད། ཉར་དུས་སྒང་ལ་དེ་ལ་སྐྱེད་ཀ་ཡང་བཏགས་ཡོད་རེད། ད་མ་གཏོགས་སྐྱེད་ཀ་མེད་ནས་ཁོ་རང་གང་བསགས་ཡ་དེ་མ་གཏོགས་ཁོ་རང་ཚེ་ད་ལྟ་བསྡད་བསྡད་པ་ཡིན་ན་འགྲིག་གི་རེད། ཡང་སྐྱེད་ཀ་བཏགས་ཡོད་རེད། ད་གི་དངུལ་ཁང་ནང་ལ་དངུལ་བླུགས་ཡོང་དུས་སྒང་ལ་ཡང་དེ་ལ་སྐྱེད་ཀ་འདྲ་བོ་ཅིག་བཏགས་ཡ་འདུག་དངུལ་ཁང་ནང་ལ་དངུལ་བླུགས་དུས་སྒང་ལ་བརྒྱ་ཆ་ག་ཚོད་ཟེར། བརྒྱ་ཆ་གཅིག་གཅིག་གཅིག་མ་གཏོགས་ཡོད་མ་རེད་ཟེར་ནས་བརྒྱ་ཆ་ཆུང་ཆུང་མ་གཏོགས་རག་གི་མི་འདུག་ང་ཚོ་གི་སེམས་ཅན་ལ་དེ་གི་ནུས་པ་ག་རེ་ཟེར་དེ་ཁོ་བཞག་ནས་དེ་གི་དཔེ་སྐྱེད་ཀ་དེ་ཧ་ཅང་གི་ཆེན་པོ་རག་གི་ད། དཔེ་སྐྱེད་ཀ་པར་རིས་ཚེ་མ་དང་བུ་བྱས་ན་སྐྱེད་ཀ་བྱས་ན་སྐྱེད་ཀ་མཐོ་བ་འགྲོ་ཡ་འོ་དེ་འདྲ་ཡོང་གི་ཡོད་རེད་ད། ཁོ་དེ་ཡིན་དུས་སྒང་ལ་དེ་ཡང་རང་རང་སོ་སོ་གི་དཔེར་ན་ཅིག་དེ་རིང་ཉི་མ་གཅིག་གི་སོ་སོ་དགོང་དག་མ་གཉིད་ཁ་ལ་མོ་དེ་ལ་སོ་སོ་གི་རྩིས་ཁྲ་དེ་མ་སོང་རེད་བ། ཡང་ང་ཚོ་སོ་སོ་གི་ལས་ཀ་བྱས་པ་ཡིན་ན་དགོང་དག་རྩིས་ཁྲ་བཟོ་དགོས་ཀྱི་རེད་བ། དེ་རིང་ཉི་མ་གཅིག་གི་ལས་ཀ་ག་རེ་བྱས་ཡོད་པ་དེ་ཕར་ཕྱོགས་ལ་ཐོ་རྒྱབ་ཅིག་ཚང་མ་དེ་ཡག་པོ་བྱས་ནས་དེ་འདྲ་བྱེད་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཚོ་ཉི་མ་རེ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 ་གི་རང་རང་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་སྟངས་ཚང་མ་དེ་སྡོམ་གཅིག་བརྒྱབ་ནས་དགོང་དག་དེ་ལ་སྡོམ་གཅིག་བརྒྱབ་ནས། ད་ཅིག་དངོས་གནས་དྲང་གནས་བྱ་བ་སྡིག་སྐྱག་མང་ང་བྱས་ཡོད་པ་ཡིན་ན་དེ་ལ་ཡང་དེ་སོ་སོ་འགྱོད་སེམས་ཆེན་པོ་གི་ཐོག་ནས་ཅིག་དཀོན་མཆོག་ལ་གསོལ་འདེབས་དང་དེ་འདྲ་ཅིག་སོ་སོ་བླ་མ་དྲན། ད་ཅིག་དེ་འདྲ་བ་ཅིག་སེམས་ཅན་ལ་སྙིང་རྗེ་སྒོམ། ད་སེམས་ཅན་ལ་བརྟེན་ནས་བསགས་པ་ཡིན་ན་སེམས་ཅན་ལ་སྙིང་རྗེ་སྒོམ་པ། བྱམས་པ་སྒོམ་པ། བྱང་ཆུབ་ཀྱི་སེམས་སྒོམ། སོ་སོ་ཅིག་དཀོན་མཆོག་ལ་བརྟེན་ནས་བསགས་པ་ཡིན་ན་སྐྱབས་འགྲོ་དང་དེ་འདྲ་གི་འོ་དེ་ནས་ཡག་པོ་བྱེད། འོ་དེ་འདྲ་གི་ཐོག་ནས་ད་ཅིག་སོ་སོ་ཅིག་འགྱོད་སེམས་ཤུགས་ཆེན་པོ་ཅིག་བྱས། དེ་ནས་ཅིག་བསྔོ་བ་སྨོན་ལམ་འདྲ་བོ་དེ་འདྲ་ཅིག་བྱས། ད་ཅིག་འོ་དེ་ནས་དགེ་བ་བསགས་ཡོད་པ་ན་བསྔོ་བ་སྨོན་ལམ་བྱས། སྡིག་པ་བསགས་ཡོད་པ་ན་འགྱོད་སེམས་བྱས། ད་ཕྱིས་སུ་ངས་དེ་འདྲ་བྱེད་གི་མེད་བསམ་པ་རུ་སྡོམ་སེམས་བྱས། འོ་དེ་འདྲ་བྱས་པ་ཡིན་ན་ཉི་མ་རེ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 ་ལ་དེ་འདྲ་བྱས་ཐུབ་པ་ཡིན་ན། སོ་སོ་གི་གང་བྱས་པ་གི་སྡིག་པ་དེ་དཔེ་དེ་ག་གཙང་མ་གཙང་རྐྱང་མ་དག་པ་ཡིན་ན་དེ་ལ་ཡང་སྐྱེད་ཀ་དེ་འབྱར་དགོས་མ་ད། ཁོ་ཡ། ཁོ་སྐྱེད་ཀ་དེ་བཏགས་དགོས་མ། འོ་ད་དེ་འདྲ་མ་བྱས་པ་བྱས་ནས་སོ་སོ་ད་ག་ཚད་ཅི་པས་ཁྱོད་ནི་ཉི་མ་རེ་རེ་ལ་སོ་སོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། ང་ཚོ་དངོས་གནས་དྲང་གནས་ད་ང་འདྲ་བོ་ཅིག་ལ་མི་གཞན་དག་ཅིག་ཁྱེད་རང་ག་རེ་ཡིན་མིན་འདི་ཁྱེད་རང་གི་ངོ་ཤེས་ཀྱི་མི་འདུག་ལབ་ན་ཧ་ཅང་གི་ཁོང་ཁྲོ་ཟ་གི་རེད་བ་ཡ། ང་ངོ་མི་ཤེས་ག་རེ་བ། ང་རྒྱལ་མཚན་ཡིན། ང་ཅི་ཡིན་པས་ཞེ་པོ་ཅིག་ངར་གི་རེད་བ་ཡ། ད་དེ་ཙམ་ང་རྒྱལ་མཚན་ཡིན་པ་ངོ་ཤེས་པ་ཙམ་དུ་དང་ང་གྲྭ་པ་ཅིག་ཡིན། ང་མི་ཅིག་ཡིན། ང་རྒྱལ་མཚན་ཡིན་ཤེས་པ་ཙམ་གྱིས་སོ་སོ་ངོ་ཤེས་རྩ་བ་ཉིད་ནས་ཟེར་དགོས་མ་རེད། སོ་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 ངོ་ཤེས་ཟེར་ཡ་དེ་གཙོ་བོ་ག་རེ་ལ་ལྟ་དགོས་རེད། བྱས་ཙང་སོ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 ་གི་སེམས་རྒྱུད་ཀྱི་ཐོག་ལ་བསམ་བློ་ག་རེ་བཏང་གི་འདུག་བྱ་བ་ག་རེ་བྱེད་ཀྱི་འདུག་སོ་སོ་ཉི་མ་རེ་རེ་གི་མི་ཚེ་སྐྱེལ་སྟངས་རང་གི་ནང་ལོགས་ལ་སོ་སོ་གི་ བྱ་བ་བཟང་ང་དང་ཅིག་མི་ལ་ཕན་པ་དང་དེ་འདྲ་གི་བྱ་བ་ག་རེ་ག་རེ་བྱེད་ཀྱི་འདུག་ཨ། མི་ལ་གནོད་པ་དང་ཅིག་སྡུག་ག་བྱ་བ་སྡུག་ག་ག་རེ་བྱེད་ཀྱི་འདུག་ཨ། དེ་ཚོ་ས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 ོ་ལ་རྩིས་ཁྲ་དུ་མ་སོང་ན་རྩིས་ཁྲ་བཟོ། ཉི་མ་རེ་རེ་གི་ནང་ལོགས་ལ་རྩིས་ཁྲ་དུ་མ་སོང་ན་དེ་བཟོ་ནས་དེ་འདྲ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 ་ཅིག་སོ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 ་ཞུ་དག་བྱེད་ཤེས་མཁན་ཅིག་ཡིན་པ་ཡིན་ན། ད་དངོས་གནས་དོན་དམ་པའི་སོ་སོ་ངོས་འཛིན་ཤེས་ཟེར་ཡ་དེ་དེ་རེད་ད། སོ་སོ་ཞུ་དག་ཁྱོན་ནས་མ་བཏང་། མི་གཞན་དག་ཞིག་ལ་ཕར་ཞུ་དག་རྐྱང་རྐྱང་བཏང་ནས་ཁོ་ཅིག་ཡ་ཅིག་མ་རེད་ཕར་རེད་ཚུར་རེད་ཡ། དེ་འདྲ་བྱས་ནས་བརྒྱ་ཐམ་པ་སྟོང་རྩ་གཉིས་བཤད་པ་ཡིན་ན། དེ་གི་དེ་ཕན་ཟེར་ཡ་དེ་སྐད་ཀུ་ཅི་ཡོད་མ་རེད། ཕན་ཐོགས་ཡོད་མ་རེད། དེ་ཇུས་གཏོགས་མེད་པའི་ཇུས་གཏོགས་ཟེར་ཡ་དེ་རེད་ད། ཇུས་གཏོགས་བྱེད་མི་དགོས་ས་ལ་ཇུས་གཏོགས་བྱེད་ཟེར་ཡ་དེ་རེད། ད་ཇུས་གཏོགས་བྱེད་དགོས་ས་དེ་སུ་རེད་ཟེར་ཏེ་སོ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 ་ལ་ཇུས་གཏོགས་བྱེད་དགོས། འོ་དེ། ཡ་ད་དེ་འདྲའི་འགྲོ་གི་རེད་དངོས་གནས། ད་རྣམ་ཤེས་དེ་འོ་དེ་ད་ངས་ག་རེ་རེད་ཟེར། ད་དེ་འདྲ་ཞིག་མར་འཁྲུལ་སོང་མ་གཏོགས་ཡིན་ཡ་དེ་ག་རེ། རྣམ་ཤེས་དེ་ལ་ད་གི་བྱ་བ་བཟང་ང་དང་བྱ་བ་སྡུག་ག་དང་ཚང་མ་གི་ཁོ་ནུས་པ་བཞག་ས་གི་གཞི་དེ་རེད། ཉར་ཚགས་བྱེད་ས་འགྲོ་གི་དེ་རེད། ད་དེ། དེ་རིང་སང་ཉིན་ཁ་པར་ནང་ལ་ནི་ག་རེ་ཟེར། ཉར་ཚགས་ཀྱི་མ་ལག་ཟེར། སོ་སོ་པར་ཡིན་ན་པར་མཛོད་ཀྱི་ནང་ལོགས་ཕར་བླུགས་བཞག་པ་ཡིན་ན། དེ་ནི་ཁོ་ཁ་པར་འཕྲོ་བརླག་མ་འགྲོ་བར་དུ་ཁོ་དེའི་ནང་ལ་ཉར་ནས་བསྡད། དེ་ཡིག་ཆ་ཡིན་ན་ཁོ་རང་ཉར་ཚགས་བྱས། དེ་ནི་ས་ན་དེ་ནི་བྱས་ནས་མནན་བཞག་དེ་གང་ལ་དེའི་ནང་ལ་ཕར་ཉར་ཚགས་བྱེད་ས་ནང་ལ་བླུགས་བཞག་པ་ཡིན་ན་ཁོ་དེའི་ནང་ལ་ཡག་པོ་ཉར་བསྡད་ཀྱི་རེད་བ། འོ་དེ་ནང་བཞིན་རེད། ད་ང་ཚོ་གི་རྣམ་ཤེས་ཀྱི་དེ་ལས་ཡག་བཙོག་ཚང་མ། བྱ་བ་བཟང་ངན་ཚང་མ་གི་ནུས་པ་ཉར་ཚགས་བྱེད་ས་དེ་རེད། འོ་དེ་ཟེར་བ་རེད། ད་དོན་དག་གོ་བདེ་བོ་འདྲ་བོ་བྱས་ན། ད་དེ་ཡང་གོ་གི་མི་འདུག་ལབ་ན། དེ་ག་རེ་ཟེར་ཏེ་ཁ་པར་གི་ནང་ལོགས་ལ་སྐད་ཆ་རྣམས་ཀྱིས་ཡོངས་གྲགས་ཀྱི་བཤད་བཞིན་པ་དེ་རེད་བ། ཉར་ཚགས་བྱས་ཟེར་ཏེ། ད་དེ་སྤྲེའུ་ཡིས་མཚོན་ཚུལ་ནི། ད་དེ་དེ་གི་རི་མོ་དེ་རྣམ་ཤེས་མཚོན་གྱི། ང་རང་ཚོ་གི་རྣམ་ཤེས་ཀྱི་གསུམ་པ་རྣམ་ཤེས་མཚོན་དོན་དེ་ལ་སྤྲེའུ་གཅིག་བྲིས་དགོས་ཀྱི་རེད་ཟེར་ནས་དེ་གསུངས་ཡོད་རེད། དེ་སྤྲེའུ་དེ་གི་དེ་ང་ཚོ་གི་རྣམ་ཤེས་མཚོན་སྟངས་དེ་ག་རེ་རེད་ལབ་པ་ཡིན་ན། འདི་དཔེར་ན་སྤྲེའུ་ནི་གནས་གཅིག་ཏུ་སྡོད་ཚུགས་མི་ཐུབ་ཅིང་བྱ་བྱེད་ཤིན་ཏུ་མང་བ་དང་། ད་དེ་དངོས་གནས་རེད་འདུག་དེ་དཔེ་སྤྲེའུ་དེ་ཚོ་ག་རེ་རེད་ཟེར་ཏེ། ཁོ་འདུག་ས་གཅིག་དེ་ལ་བསྡད་ནས་དཔེ་ལྷོད་ལྷོད་བྱས་ནས་བསྡད་མཁན་གྱི་སྤྲེའུ་གཅིག་སུ་གང་མི་འདུག་ཁོ་ཅིག་དཔེ་ག་རེ་ཡིན་ན་ཕར་ཕྱོགས་ཅིག་བསྡད་ཡོད་པ་གང་ཞིག་ལ་ཁོ་ཅིག་ག་རེ་ཡིན་ན་ཅིག་བྱས་བསྡད་མཁན་ཞིག་རེད་འདུག་དེ། འོ་དེ་ཡིན་དུས་གང་ལ་ཁོ་དེ་གནས་གཅིག་ལ་ཡང་བསྡད་མི་ཚུགས་པ་བྱས་ནས་ཅིག་འོ་དེ་འདྲ་བྱས་བསྡད་མཁན་ཅིག་རེད། ད་ག་ནང་བཞིན་གྱི་ཡང་ཁོ་ད་ལྟ་དེ་ལྗོན་ཤིང་ཤིང་སྡོང་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཤིང་སྡོང་དང་པོ་དེ་ནས་གཉིས་པ་དེ་མགོ་ལ་མཆོང་། གཉིས་པ་ནས་གསུམ་པ་དེ་ལ་མཆོང་། དེ་ནས་མར་དེ་འདྲ་བྱས་ནས་ད་ཤིང་སྡོང་ག་ཚོད་ཡོད་ན་དེ་མགོ་ལ་ཕར་མཆོང་ཚུར་མཆོང་བྱས་ནས་འགྲོ་གི་འདུག་ཨ་ཟེར་བ་ད། སྤྲེའུ་གི་འདུག་འོ་དེ་ལྗོན་ཤིང་ངམ་ནགས་ཚལ་ཕན་ཚུན་བརྒྱུད་ཅིང་མཆོང་རྒྱུག་བྱེད་པ་ལྟར། འོ་དེ་དཔེ་དེ་ལ་གཉིས་འདུག་སྤྲེའུ་དེ་ག་རེ་ཟེར་ན་གནས་གཅིག་ལ་སྡོད་ཚུགས་པོ་ཅིག་མ་རེད། ད་ག་ནང་བཞིན་གྱི་ཁོ་ཤིང་སྡོང་གཅིག་ནས་གཅིག་ནས་བརྒྱུད་ནས་ཕར་འཕགས་ནས་འགྲོ་བཞག་མཁན་ཅིག་རེད་འདུག་དེ་དཔེ་རེད། ད་དོན་ལ་ཚུར་བསྒྱུར་ཡོང་དུས་ང་ཚོ་གི་རྣམ་ཤེས་དེ་ཡང་ང་ཚོ་གི་སེམས་དེ་ཡང་། འོ་དེ་ག་འདྲ་ཅིག་རེད་ཟེར་དུས་ཁོ་དམིགས་པ་གཅིག་གི་སྒང་ལ་ཡང་བརྟན་པོ་བྱས་ནས་ཁྱོན་ནས་བསྡད་ཐུབ་མཁན་ཅིག་མ་རེད། དཔེར་ན་ང་ཚོ་ཅིག་ཁ་འདོན་འགྲོ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་མ་ཎི་འདོན་ནས་བསྡད་པ་ཡིན་ན་ཡང་། དང་པོ་དེ་ལས་དེ་ཙམ་ཅིག་མ་ཎི་ཚིག་དོན་གྱི་སྒོ་ལ་དེ་ཙམ་བསམ་བློ་བཏང་ཐུབ་བཞག་ཐུབ་པ་ཡིན་ན། བར་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་ག་ལ་ནི་སྐོམ་བདེ་བ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སེམས་པ་ག་ས་ག་བ་ཤོར་ཏེ་རྒྱ་ནག་རྒྱ་གར་བོད་སྟོད་རྒྱ་གར་སྨད་རྒྱ་ནག་སྔ་མོ་ང་ཚོ་དེ་འདྲ་གི་ལུང་པ་ན་དེ་ཅིག་དེ་འདྲ་ལ་ཡ་ཅིག་སྟོད་རྒྱ་གར་སྨད་རྒྱ་ནག་ཚང་མ་ལ་རྒྱུག་ཚར་རེད་ད་ཁོ། ད་ཁོ་བདག་པོ་རྒྱབ་ཡ་ལོ་ཅིག་དཔེ་ལས་སླ་བོ་ཅིག་རག་གི་མི་འདུག་ཁོ་དེ་ནི་ཙག་ཟེར་ནས་དཔེ་མཆོང་ནས་འགྲོ་བཞག་ད་དེ་ཚེ་ད་དེ་སྒང་ལ་མ་ཎི་ཕྲེང་སྐོར་དཔེ་ཕྲེང་བ་འཁོར་འགྲོ་བྱེད་འོང་དེ་སྒང་ལ་སོ་སོ་གི་སེམས་ལ་བསམ་བློ་ག་རེ་བཏང་འདུག་ཟེར་དེ་སྒང་ལ་དཔེ་ཁྱོན་ནས་དོན་དག་ཡོད་མེད་ཚང་མ་ལ་མཆོང་རྒྱག་རྒྱབ་ནས་འགྲོ་ཚར་བ། འོ་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། ཕྱོགས་གཅིག་ནས་འོ་སྡོད་ས་གཅིག་ལ་ཁོ་སྡོད་ཚུགས་པོ་མ་རེད་ཟེར་ཡ་དེ་དེ་རེད། ད་འདི་ནང་བཞིན་གྱི་སྒོམ་བརྒྱབ་ནས་དེ་ཚེ་བསྡད་པ་ཡིན་ན། ད་སྒོམ་བརྒྱབ་ནས་དེ་འདྲ་བསྡད་འོང་དུས་སྒང་ལ། ད་སོ་སོ་གི་བསྒོམ་བྱ་གི་དོན་དེའི་སྒང་ལ་ཡང་སེམས་དེ་བརྟན་པོ་དང་གསལ་པོ་ཁྱོན་ནས་བསྡད་ཐུབ་ཡོད་མ་རེད། ཡང་ན་ནི་དེ་ཚེ་དེ་འདྲའི་འགྲོ་ཅིག་དེ་སྒང་ལ་ཉོབ་ཏོ་འགྲོ་ཆགས་ནས་དཔེ་མར་འཐིམ་བསྡད་མཁན་འགྲོ་ཅིག་ནག་ཁུང་ཅིག་གི་ནང་ལ་ཡར་འཛུལ་བསྡད་མཁན་འགྲོ་དེ་འདྲའི་ཉོབ་ཧྲིལ་ཧྲིལ་འགྲོ་ཅིག་ཡང་ན་ནི་དཔེ་དེ་ག་དཔེ་མཆོང་རྒྱག་བརྒྱབ་ནས་དཔེ་དེ་ག་ཁོ་དཔེ་རྒྱུག་འགྲོ་མཁན། ཕྱི་ལོགས་ལ་ཕར་རྒྱུག་འགྲོ་མཁན་དེ་འདྲ་ཞིག་རེད་འདུག་འོ་དེ་ཚོ། ད་ཤིང་སྡོང་གཅིག་ནས་གཅིག་གི་སྒང་ལ་ཕར་དེ་འདྲ་དེ་འདྲ་ཅིག་མཆོང་རྒྱག་བརྒྱབ་ནས་རྒྱུག་འགྲོ་གི་འདུག་ཟེར་ཡ་དེ་ག་རེ་རེད། དེ་རྣམ་ཤེས་དེ་སྐྱེ་བ་སྔ་མ་ནས་འདི། འདི་ནས་ཕྱི་མ། ཕྱི་མ་ནས་ཕྱི་མ། ཕྱི་མ་ནས་ཕྱི་མ། འོ་དེ་ཚང་མ་འགྲོ་མཁན་དེ་ཡ་ཁོ་རྣམ་ཤེས་དེ་རེད། ད་གི་ཤིང་སྡོང་དང་པོ་ནས་གཉིས་པ། གཉིས་པ་ནས་གསུམ་པ། བཞི་པ་དེ་འདྲ་ཅིག་ནས་མར་གཅིག་གཅིག་གི་སྒང་ལ་མར་མཆོང་ཡ། འོ་དེ་ང་ཚོ་སྐྱེ་བ་སྔ་ཕྱི་ལ་སྦྱར་ནས་འོ་དེ་འདྲ་ཅིག་རེད། འོ་དེ་སོང་། བྱེད་པ་ལྟར་རྣམ་ཤེས་དེའང་དམིགས་པ་གཅིག་ལ་ལྷོད་པོ་དེ་གནས་མི་ཐུབ་པ་ སྐྱབས་ཀྱི་འདྲ་མིན་ལ་གཡེང་ཞིང་། ད་ཅིག་འདྲ་མི་འདྲ་བསམ་དགོས་ཡ་མི་དགོས་པ་ཚང་མ་དེ་འཁོར་ཡོང་གི་ཡོད་རེད་བ། འོ་དེ། བསམ་དགོས་ཡ་དེ་ཏག་ཏག་ཅིག་སོ་སོ་གི་བསམ་བློ་བཏང་མི་ཐུབ། མི་དགོས་པ་ཚང་མ་དྲན་ཡོང་བ་དེ། འོ་དེ་ནི་ཕྱིར། འཁོར་བའི་གནས་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་བ་སོགས་མཚོན་པར་སྣང་། བྱས་ཙང་ད་གི་ཤིང་སྡོང་གཅིག་ནས་གཅིག་འཁོར་བའི་གནས་གཅིག་ནས་གཅིག་ཟེར་དུས་ག་ད་ལྟ་ང་ཚོ་ག་རེ་མི་ཡི་གི་འཁོར་བའི་གནས་ལ་འདུག་ད་ང་ཚོ་ཤི་འགྲོ་འོང་དུས་གང་ལ་ད་དུད་འགྲོ་འཁོར་བའི་གནས་ལ་འགྲོ། ད་དམྱལ་བའི་འཁོར་བའི་གནས་ལ་འགྲོ། ཡི་དྭགས་ཀྱི་འཁོར་བའི་ལྷ་ཡི་འཁོར་བའི་གནས་ལ་འགྲོ། ད་དེ་སོ་སོ་གི་རྒྱུ་ཆ་ལ་ལྟ་ཡ་རེད། སོ་སོ་ལ་རྒྱུ་ཆ་བཟང་པོ་ཡོད་ན། ཡང་ལུས་རྟེན་བཟང་ང་འདྲ་བོ་ཅིག་རག་གི་རེད། ད་རྒྱུ་ཆ་ཁྱོན་ནས་བཟང་པོ་མེད་ནས་རྒྱུ་ཆ་སྡུག་ཅག་རྐྱང་རྐྱང་ཡིན་པ་ཡིན་ན། ད་ལུས་རྟེན་སྡུག་པ་མ་གཏོགས་རག་གི་མ་རེད་བ། འོ་དེ་རེད་ད། འོ་ད་དེ་འདྲ་ཅིག་མཚོན་གི་རེད། ད་དེ་གི་རྣམ་ཤེས་དེ་གསུམ་པ་རྣམ་ཤེས་དེ་བྱས། ད་བཞི་པ་མིང་གཟུགས་དེ་རེད་འདུག་བཞི་པ་མིང་གཟུགས། ད་རྣམ་པ་ཚོས་འདི་ག་རེ་རེད་ཟེར་དུས་འདི་ལ་སློབ་སྦྱོང་བྱེད་མཁན་ཚོ་དང་པོ་ངེས་པར་དུ་མིང་འདི་ཁོར་ཏག་ཏག་ཅིག་མིང་ཁོ་12་མ་གཏོགས་ཡོད་མ་རེད། 12་དེ་ཁོ་མིང་འདི་ཏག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 ་ཅིག་དེ་བཟོ། དེ་ནས་གཉིས་པ་དེ་ལ་དེ་གི་གོ་དོན་དེ་འདྲའི་དེ་འདྲའི་དེ་འདྲའི་བྱེད་འོང་དུས་གང་ལ་དེ་ནས་ལས་སླ་བོ་ཐོག་ནས་ཤེས་འགྲོ་ཡ་ཅིག་ཡོད་རེད། ང་ཚོས་མཁྲེགས་པོ་འདུག་དཀའ་ལས་ཁག་པོ་འདུག་ལབ་ཡ་དེ་སོ་སོ་གི་དོ་སྣང་མ་བྱས་པ། སོ་སོ་གི་དེ་དང་དེ་གི་ཅིག་ཨ་ལས་མཁྲེགས་པོ་ཡོད་མེད་ཁྱོན་ནས་མ་ལྟ་ནས་ཡ་ཁ་ཅིག་ཁ་ཅིག་གི་མཁྲེགས་པོ་ཡོད་རེད། ནང་ཆོས་ད་མཁྲེགས་པོ་ཡོད་རེད། དང་པོ་ནས་དཔེ་ཕར་ཡིག་ཚིག་བཟོ་བཞག་འདུག་དེ། འོ་དེ་ནི་བྱེད་ཀྱི་ཡོད་མ་རེད་པ། དང་པོ་སྦྱང་དུས་སུ་དང་སུ་ལ་ཡིན་ན་ཡང་དཀའ་ལས་ཡོད་རེད་པ། དཔེར་ན་ང་ཚོ་ཀ་ཁ་སྦྱང་བའི་སྐབས་ལ་ཡིན་ན་དཔེ་མི་སྲིད་མཁྲེགས་པོ་རེད་དཀའ་ལས། ད་ལྟ་དེ་ཝེ་ནམ་གི་དེ་ག་རེ་ཟ་གྲྭ་པ་ཅིག་ཡོད་རེད། ད་ཁོ་ད་དཔེ་མགོ་ཚོ་དཔེ་འདར་བསྡད་ཀྱི་འདུག་དཔེ། བོད་ཡིག་བོད་སྐད་དེ་ཁ་དཀའ་ལས་ཁག་པོ་རེད། དེ་ངས་ཁོ་ལ་ལབ་ཡིན། དཀའ་ལས་ཁག་པོ་རེད་ལབ་ནས་ཁྱེད་རང་མགོ་འདར་ཡ་དང་མགོ་གཡུག་ཡ་དེ་འདྲ་ཡོད་མ་རེད། དང་པོ་སྔོན་ལ་ཁྱེད་རང་ཚོ་གི་ཡི་གེ་ཡོད་རེད་པས་ཟེར། ཡོད་རེད། དང་པོ་ཁྱེད་རང་དང་པོ་ཕྲུ་གུའི་སྐབས་ལ་དེ་འདྲ་དེ་ཁྱེད་རང་གི་ཡི་གེ་དེ་ཡ་སྦྱང་དགོས་ན་དཔེ་མི་སྲིད་དཀའ་ལས་ཡོད་རེད། ཡིན་ན་ཡང་དེ་ག་ལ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 ེ་ཉི་མ་རེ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 ་བྱས་ནས་དེ་འདྲ་སྦྱང་འོང་དུས་གང་བར་ཚེ་སོ་སོ་དེ་ལ་གོམས་གཤིས་ཐེབས་ཅིག་དེ་འདྲ་སྦྱང་འོང་དུས་གང་ཨ་ནི་ལས་སླ་བོ་ཆགས་ཀྱི་འདུག་ཨ། འོ་དེ་ནང་བཞིན་ང་ཚོ་བོད་ཡིག་བོད་སྐད་ཟེར་ཡ་དེ་དེ་ནང་བཞིན་ཁོ་གོམས་འདྲིས་ཐེབས་ཡ་ཡོད་རེད། ལམ་སང་ཅིག་དཀའ་ལས་ཁག་པོ་འདུག་ཟེར་ནས་མགོ་མ་གཡུག་ཟེར། འོ་དེ་འདྲ་ལབ་ཡིན། འོ་དེ་ནང་བཞིན་ང་རང་ཚོ་བོད་པ་ཚོ་ལམ་སང་ཅིག་ནང་ཆོས་ཀྱི་དེབ་ཅིག་མཐོང་བ་དང་ནང་ཆོས་སྦྱང་དགོས་རེད་ཟེར་ཏེ་ལམ་སང་དཀའ་ལས་ཁག་པོ་འདུག་ཟེར་ནས་མགོ་འདར་ཡོང་གི་འདུག་འོ་དེ་མགོ་མ་འདར་རོགས་གྱིས། མགོ་མ་གཡུག་རོགས་གྱིས། མཁྲེགས་པོ་འདུག་མ་ལབ་རོགས་གྱིས། ཨ་ནི་ངེས་པར་དུ་མཁྲེགས་པོ་ཡིན་མིན་ཅིག་ལྟ་རོགས་གྱིས། མཁྲེགས་པོ་ཡིན་ཅིག་ཁྱོན་ནས་མ་ལྟ་ནས། མཁྲེགས་པོ་འདུག་མཁྲེགས་པོ་འདུག་ལབ་ན་ད་དེ་དཔེ་ཁྱོན་ནས་སྐད་ཆ་དྲང་པོ་མ་རེད་བ། ཁ་ལག་ཅིག་ཕར་ཤོག་ལ་ཤོག་ཨ་དེ་ཁ་ཚ་པོ་འདུག་ཁྱོན་ནས་སོ་སོ་ཁྱོན་ནས་མ་ཟ་ནས་ཁ་ཕར་མིག་གིས་བལྟས་ནས་དེ་ཁ་ལག་ད་ཁ་ཚ་པོ་ཡོད་ས་རེད། དེ་ཁ་ལག་ད་མངར་པོ་ཡོད་ས་རེད། དེ་འདྲ་ལབ་བསྡད་ན་དེ་མ་རེད། སོ་སོ་གཅིག་ཟ། ཁ་ལག་དེ་ནང་ནས་ཚུར་ལེན་ནས་གཅིག་ཟ། བྲོ་བ་ག་འདྲ་ལྟ། ཡང་དེ་ནང་ནས་གཅིག་ཟ། དེ་འདྲ་ཟ། དེ་ནས་ཁ་ལག་དེ་ལས་དེ་ནས་གཅིག་བྲོ་བ་ཞིམ་པོ་ཡོད་ན་དེ་ནས་ག་དེ་ཞིམ་པོ་ཡོད་ན་སོ་སོ་ཟ་ཆོག་གི་རེད་བ། ཟ་ན་སོ་སོ་གྲོད་ཁོག་རྒྱགས་ཡ་དང་ཚང་མ་ལ་ཁེ་བཟང་རག་གི་རེད་བ། འོ་ད་དེ་ནང་བཞིན། མ་གཏོགས་ད་དེ། འོ། ཅིག་འདི་འདྲི་གི་དཀའ་ལས་ཁག་པའི་སྐབས་དང་ད་དེ་འདྲི་གི་སྐབས་ལ་ཡང་ད་ཅིག་རེ་བ་རྒྱབ་ས་ཅིག་ཡོད་ན་ཡག་ག་ཡོད་རེད་མ་གཏོགས་ཁོ། ད་ཅིག་དཀའ་ལས་ཁག་པའི་སྐབས་ལ་ཡང་དེ་འདྲི་རེ་བ་རྒྱབ་ས་ཁྱོན་ནས་མེད་པ་ཆགས་སོང་པ་ཡིན་ན། འོ་ད་དེ་དཔེ་མི་སྲིད་དཀའ་ལས་གང་ལ་དཀའ་ལས་ཅིག་ཆགས་ཡོད་རེད་བ། འོ་འདི་འདྲ་རེད། ཡ་ད་འདི་རེད། ད་བཞི་པ་མིང་གཟུགས་ཞེས་པ་ནི་ད་མིང་གཟུགས། རྟེན་འབྲེལ་ཡན་ལག་12་ཀྱི་བཞི་པ་དེ་མིང་གཟུགས། དེ་ལ་ཡ་མིང་གཟུགས་ཟེར་ནས་ཁོ་ཚིག་གཉིས་མ་གཏོགས་མི་འདུག་ཨ། མིང་གཟུགས་དེ་མ་གཏོགས་ཡོད་མ་རེད། ཡིན་ཡང་འདི་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་དོན་དག་ཕུང་པོ་ལྔ་དེ་སོང་ཡོང་གི་ཡོད་རེད། དེ་ཕུང་པོ་ལྔ་དེ། མིང་ཟེར་དུས་གང་ལ་ཕུང་པོ་ཕྱི་མ་བཞི་དེ་རེད། གཟུགས་ཟེར་དུས་གཟུགས་ཀྱི་ཕུང་པོ་དེ་རེད། ཕུང་པོ་ལྔ་དེ་ག་རེ་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་དེ་ལྔ་དེ་རེད། དེའི་ནང་ནས་གཟུགས་ཀྱི་ཕུང་པོ་དེ་ཚུར་ལེན་ནས་མིང་ཟེར་ཏེ་མིང་གི་ཕུང་པོ་ཟེར་དུས་གང་ལ་ཚོར་བ་ལ་སོགས་པའི་ཕུང་པོ་ཕྱི་མ་བཞི་དེ་ལ་མིང་གི་ཕུང་པོ་ལབ་དགོས་རེད། ཁོ་ལ་མིང་གི་ཕུང་པོ་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད། མིང་གི་ཕུང་པོ་ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་གང་མིང་གི་ཕུང་པོ་ཟེར་དགོས་ཡག་མིག་གིས་མཐོང་ཡག་ཡོད་མ་རེད། ཁོ་ཚོ་ང་ཚོ་མིག་གི་འདི་འདྲ་གི་གཟུགས་ཕུང་ནང་བཞིན་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ང་ཚོ་མཐོང་ཡག་འདུག་ད་གི་ཕུང་པོ་ཕྱི་མ་བཞི་དེ་མིག་གིས་མཐོང་ཡ་ཡོད་མ་རེད། ད་བློ་ལ་ཤར་བའི་ཚེ་ན་ཁོ་མིང་དང་ཐ་སྙད་ཀྱི་དབང་གིས་སོ་སོ་དེ་དང་དེ་བློ་ལ་ཤར་དགོས་ཀྱི་ཡོད་སོང་ཙང་། དེ་ཕུང་པོ་ཕྱི་མ་བཞི་དེ་ལ་མིང་གི་ཕུང་པོ་གསུང་དགོས་རེད། ད་ཕུང་པོ་དང་པོ་དེ་ལ་གཟུགས་ཀྱི་ཕུང་པོ་དེ་དེ་ནང་ལ་ད་ག་རང་འདུག་གཟུགས་ཀྱི་ཕུང་པོ་དེ་ང་ཚོ་ འོ་དེ་ནི་ཤ་རིགས་འདུ་བྱེད་ཀྱི་ད་ང་ཚོ་མིང་ལ་མཚོན་པ་ཡིན་ན་རགས་པ་ལ་བསམ་བློ་བཏང་ན་ཤ་རིགས་འདུ་བྱེད་ཀྱི་ཕུང་པོ་དེ་ལ་གཟུགས་ཀྱི་ཕུང་པོ་ལབ། འོ་འདི་བཞི་པ་མིང་གཟུགས་ཟེར་ཡ་དེ་གང་ལ་མིང་གི་ཕུང་པོ་དང་གཟུགས་ཀྱི་ཕུང་པོ་གཉིས་རེད། མིང་གི་ཕུང་པོ་ལ་བཞི་རེད། གཟུགས་ཀྱི་ཕུང་པོ་ལ་གཅིག་རེད། དོན་དག་ང་ཚོ་གང་ཟག་དེ་ཚོ་དཔེར་ན་ང་ཚོ་ད་ལྟ་མི་ཡིན་པ་ཡིན་ན་མི་གང་ལ་བརྟེན་ས་གི་ཕུང་པོ་དེ་ལ་ག་ཚོད་ཡོད་རེད་ཟེར་ན་ལྔ་ཡོད་རེད་ཟེར་གི་རེད་བ། འོ་དེ་ང་ཚོ་གང་ལ་བརྟེན་ས་གི་ཕུང་པོ་དེ་ཚོ་ཤེས་དགོས་རེད། དེ་རེད། བཞི་པ་ནི། གཉིས་པ་འདུ་བྱེད་ཀྱི་ལས་ཀྱིས་འཕངས་པའི་ཟག་བཅས་ཀྱི་ཕུང་པོ་ལྔ་ལ་བརྗོད་དེ་ད་ག་རང་རེད་འདུག་སྟེ། གཉིས་པ་འདུ་བྱེད་ཀྱི་ལས་ཀྱིས་འཕངས་པའི་ད་གི་མ་རིག་པའི་ཀུན་སློང་བྱས། གཉིས་པ་འདུ་བྱེད་ཀྱི་ལས་བསགས། ལས་ཀྱི་སྟོབས་ཀྱིས་དེ་ནི་ག་རེ་རེད་ཟེར་དུས་ག་ད་གི་རྫ་མཁན་གྱིས་རྫ་མ་ཡག་ག་ད་ཆུང་བ་ཆུང་ཆུང་དེ་འདྲའི་བཟོ་བ་ནང་བཞིན་དུ་ཨ་ནི་ལས་ཀྱི་སྟོབས་ཀྱིས་ཨ་ནི་ཕུང་པོ་ཡག་བཙོག་དེ་སླེབས་འོང་བ་རེད་བ། འོ་དེ། ལས་ལ་བརྟེན་ནས་ཕུང་པོ་ལྔ་དེ་བྱུང་བ་རེད། ཁོ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད། ལས་ཀྱི་བརྟེན་ནས་བྱུང་བ་རེད། ཁོ་ལ་ག་རེ་བརྟེན་ཡོད་རེད་ཟེར་ཏེ་གང་ཟག་དེ་བརྟེན་ཡོད་རེད། འོ་འདི་རེད། ད་དེ་ག་རེ་རེད་ཟེར་འདི་ལྔ་ལ་བརྗོད། ཕུང་པོ་ལྔ་དེ་ལ་བརྗོད་ཀྱི་རེད། འོ་ན་ད་མིང་གི་ཕུང་པོ་བཞི་དེ་ག་རེ་ཟེར་འདི་དེ་ལ་ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཀྱི་ཕུང་པོ་བཞི་ནི། འོ་དེ་བཞི་པོ་དེ་ལ་མིང་གི་ཕུང་པོ་ཟེར་གྱི་ཡོད་རེད། མིང་གི་ཕུང་པོ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དབང་ཤེས་ལྔ་ལ་འཆར་རྒྱུ་མེད་པར། དབང་ཤེས་ལྔ་ཟེར་ན་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་དེ་ཚོ་ལ་ད་གི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་དེ་ཚོ་འཆར་ཡ་ཡོད་རེད་པས། སྣང་ཡ་ཡོད་རེད་པས། མཐོང་ཡ་ཡོད་རེད་པས། ཡོད་མ་རེད། ཡིད་ཤེས་ཁོ་ན་ལ་མིང་གི་སྒོ་ནས་ཤར་དགོས་པའི་མིང་གི་ཕུང་པོ་བཞི་གཅིག་ཏུ་བསྡུས་ཤིང་། ལྔ་ཡོད་རེད། ད་ཡིན་ན་ལྔ་དེ་མིང་གི་ཕུང་པོ་ཟེར་ནས་གཅིག་ཏུ་བསྡུས་དགོས་ཡ་དེ་སྒོ་ལྔའི་དབང་ཤེས་ལ་འཆར་ཡ་ཡོད་མ་རེད། ཡིད་ཀྱི་ཤེས་པ་གི་ཐོག་ནས་ཁོ་མིང་དང་དེ་འདྲའི་ཤར་བའི་སྒོ་ནས་ངོས་འཛིན་བྱེད་དགོས་ཀྱི་ཡོད་སོང་ཙང་མིང་གི་ཕུང་པོ་ཟེར་གྱི་ཡོད་རེད། དེ་དང་གཟུགས་ཀྱི་ཕུང་པོ་གཉིས་བསྡོམས་པས་ཏེ། ད་དེ་གང་ལ་ཡང་གཟུགས་ཀྱི་ཕུང་པོ་དེ་ཡོང་དུས་དོན་ལ་ཕུང་པོ་ལྔ་རེད། ཡིན་ན་ཡང་ཚུར་བསྡུས་བསྡུས་བྱས་འོང་དུས་མིང་གི་ཕུང་པོ་དང་གཟུགས་ཀྱི་ཕུང་པོ། ད་དེ་ཡང་ཚུར་བསྡུས་བསྡུས་བྱས་པས་མིང་གཟུགས། འོ་དེ་འདྲའི་ལབ་འོང་ངོ་། དེ་དང་གཟུགས་ཀྱི་ཕུང་པོ་གཉིས་བསྡོམས་པར། མིང་གཟུགས་ཀྱི་བསྡོམས་པར་བསྡོམས་པ་ལ་མིང་གཟུགས་ཀྱི་ཕུང་པོ་ཞེས་བརྗོད་ལ། འོ་དེ་མིང་གཟུགས་ཀྱི་ཕུང་པོ་ཟེར། དེ་རེད། དེ་ཡང་བར་སྲིད་ནས་ད་ང་ཚོ་སྐྱེ་བ་ལེན་པའི་སྐབས་ལ་ད་བར་དོ་བ་ད་ལྟ་དེ་ཡུལ་གྱི་རི་མོ་དེ་གི་ནང་ལོགས་ལ་ད་དེ་རི་མོ་དེ་ནང་ལོགས་ལ་ད་ཁོ་དཀར་པོ་དཀར་ཆ་དང་ནག་ཆ་ཡོད་མ་རེད། དཀྱིལ་ཁུག་ང་ཚོ་སྐོར་ཐིག་དང་པོ་སྐོར་ཐིག་གཉིས་པ་དེ་ནང་ལོགས་ལ་དཀར་ཆ་དང་ནག་ཆ་ཡོད་མ་རེད། དངོས་གནས་བྱས་ན་གཡོན་ཕྱོགས་དུ་དེ་ཚེ་ནག་ཤུགས་ཆེ་ཡ་གཡས་ཕྱོགས་དུ་དཀར་ཤུགས་ཆེ་ཡ་བཟོ་དགོས། དེ་ག་ར་ལས་དཀར་པོ་ཉིད་དུ་ལས་དཀར་ནག་ཉིད་དུ་མཚོན་གྱི་ཡོད་པ། ད་དེ་གི་ནག་པོ་དེའི་ནང་ལོགས་ལ་སེམས་ཅན་གཅིག་དེ་འདྲའི་གི་དཔེ་ཞེད་སྣང་ཚ་བོ་དང་དཔེ་ཉམ་ཐག་པོ་དེ་འདྲའི་མགོ་ཐུར་དུ་ལོག་ནས་མར་འགྲོ་བསྡད་མཁན་འདྲ་བོ་དེ་གི་ག་རེ་མཚོན་གྱི་རེད་ཟེར་དུས་ཀ་ངན་སོང་གསུམ་གྱི་བར་སྲིད་བར་དོ་བ་དེ་མཚོན་གྱི་རེད། འདི་ཕྱོགས་གི་དཀར་པོ་གི་ནང་ལོགས་ལ་ཡང་ང་ཚོ་མི་ཡིད་དུ་འོང་བ་འདྲ་བོ་སྙིང་རྗེ་བོ་འདྲ་བོ་དེ་འདྲའི་ཁ་ཤས་ཡར་དྲང་ཚིག་གི་ང་ཚོ་འགྲོ་བ་ནང་བཞིན་བྱས་ནས་མགོ་གྱེན་ལ་བལྟས་ནས་ཡར་འགྲོ་བསྡད་མཁན་དེ་འདྲ་བྱུང་། དེ་བདེ་འགྲོ་ལྷ་དང་མི་ཡི་གི་བར་སྲིད་དེ་མཚོན་གྱི་རེད། བར་དོ་བ་དེ་མཚོན་གྱི་རེད། འོ་དེ། འདི་ལ་དེ་ཡང་བར་སྲིད་ནས་སྐྱེ་གནས་སུ་མིག་རྣ་ལྕེ་བཅས་ཀྱི་དབང་རྟེན་མ་གཏོགས་ཚུན་ཆད་ཀྱི་ཕུང་པོ་རྣམས་ལ་བརྗོད་དེ། འོ་དེ་རེད་ད། ད་ག་རེ་ལ་གསུང་གི་འདུག་ཟེར་དུས་སྒང་ལ་ཡ། འདི་མིང་གཟུགས་ཀྱི་ཕུང་པོ་དེ་བར་སྲིད་ནས་བཞག་དགོས་ཀྱི་ཡོད་རེད། ད་བར་སྲིད་ནས། བར་སྲིད་ནས་བྱས་ནས་ད་བར་སྲིད་བྱས་བར་སྲིད་དེ་འགགས་ནས་དཔེར་ན་ང་ཚོ་མི་གཅིག་ཡིན་པ་བར་དོ་བ་དེ་དང་པོ་མི་ལ་སྐྱེ་བར་ངེས་པའི་བར་དོ་ང་ཚོ་ཤི་ནས་བར་དོ་ལ་སྐྱེ། ད་བར་དོ་ལ་སྐྱེ་དུས་སྒང་མིའི་བར་དོ་ལ་སྐྱེ་སོང་པ་ཡིན་ན་ཁོ་གཟུགས་བརྙན་དེ་མི་འདྲ་བོ་ཅིག་ཕར་ཕྱོགས་ཅིག་ཁོ་རང་གི་བཟོ་ལྟ་དེ་མིའི་བཟོ་ལྟ་འདྲ་བོ་ཅིག་ཁྱེར་བསྡད་ཡོད་མཁན་དེ་འདྲ་ཅིག་ཕུང་པོ་དེ་འདྲའི་ཅིག་དང་བཅས་པ་ཡིན་བསྡད་མཁན་དེ་འདྲ་ཅིག་རེད། ད་དེ་འདྲའི་དེ་གི་སྐྱེས་ནས་ཁོ་སྐྱེ་བ་ལེན་ས་དེ་འཚོལ་འཚོལ་འཚོལ། ཁང་པ་དུ་མ་སོང་ན་ད་མགྲོན་ཁང་དུ་འཚོལ་བསྡད་དགོས་རེད་བ། ད་མགྲོན་ཁང་དུ་འཚོལ་འོང་དུས་སྒང་ལ་ད་སོ་སོའི་ལས་དང་འབྲེལ་བ་ཡོད་བསྡད་མཁན་དེ་འདྲའི་ཕ་མ་གཉིས་ཀྱི་སྦྱོར་བ་བྱེད་བཞིན་པའི་གནས་སྐབས་དེ་ལ་ཨ་ནི་ཁོ་དེ་འདྲའི་གི་ཁོ་རྐྱེན་གྱི་ཐོག་ནས་ཕར་ཕྱོགས་ལ་བརྟེན་ནས་འཕྲད་ཡོང་དུས་སྒང་ལ་ཡ། འོ་དེ་འདྲ་བྱེད་དུས་སྒང་ལ་རྣམ་ཤེས། ཁོ་བར་སྲིད་པ་དེ་ཤི་ནས་ཨ་མའི་གི་མངལ་ལ་ཡ་དེ་ནས་ན་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པའི་སྐབས་ལ་ཡ་སྐྱེ་སྲིད་དེ་རེད་བ། ད་དེ་ནས་ཡ་ཕྱི་རུ་འགྲོ་ནས་ང་ཚོ་འདི་མིག་དང་རྣ་བ་དང་སྣ་དང་དེ་ཚོ་འདི་སྐྱེ་མཆེད་དྲུག་མ་གཏོགས་ཟེར་དུས་སྒང་ལ་ཁོ་ཨ་མའི་ཁོག་པ་ནང་ལོགས་ལ་དེ་ནས་ཕ་ཡི་གི་རྫས་དེ་དང་མ་ཡི་གི་རྫས་གཉིས་པོ་དེ་འདྲེས་ནས་ཨ་ནི་ཡ་ཁོ་འགྱུར་བ་འགྲོ་བ་འགྱུར་བ་ཆེ་རུ་ཆེ་རུ་བདུན་ཕྲག་བདུན་ཕྲག་བདུན་ཕྲག་ནས་ཡ་ཆེ་རུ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 ་དང་པོ་ཁོ་གཉིས་དཔེ་སླ་པོ་སླ་པོ་དཔེ་དེ་འདྲ་རེད་པ། འོ་ནི་བར་རི་ཚེ་བདུན་ཕྲག་གཅིག་གི་སྐབས་ལ་དེ་ཚེ་ཞོ་ནང་བཞིན་གྱི་དེ་ཚེ་ཕ་དཀར་པོ་འདྲ་བོ་ཆགས། དེ་ནི་ཕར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 ་བྱས་དེ་ག་ལ་དེ་ཚེ། ཁོ་དེ་ཚེ་འདི་ནི་མནན་ན་ཡང་མནན་བཟོད་པ་འདྲ་བོ་དེ་འདྲ་གི་མཁྲེགས་པོ་འདྲ་བོ་དེ་འདྲ་ཆགས། དེ་འདྲ་དེ་འདྲ་བྱས་ནས་བར་དེ་ཚེ་ཤ་རྡོག་རྡོག་ཆགས། དེ་འདྲའི་ཕར་ཁོ་ལ་ཡང་བཟོ་ལྟ་འདྲ་བོ་དེ་འདྲ་འབུ་འདྲ་འབུ་གི་བཟོ་ལྟ་འདྲ་བོ་སྟོན་ཡོང་དོ། དེ་འདྲ་དེ་འདྲ་བྱས་ནས་བར་དེ་ཚེ་དེ་ནི་མགོ་དང་ཅིག་ཅིག་ཡན་ལག་དང་དེ་ཚོ་ཅིག་རྡོག་རྡོག་འདྲ་བོ་ལྔ་འདྲ་བོ་སྟོན། ད་ཨ་མའི་མངལ་རང་གི་ནང་ལོགས་ལ་དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་བ་དེ། འོ་དེ་འདྲ་བྱས་ནས་དོན་དག་ག་རེ་རེད་ཟེར་དུས་སྒང་ལ་དབང་རྟེན། འདི། མིག་དབང་རྣ་དབང་ལྕེ་དབང་འོ་དེ་ཚོ་མ་ཐོབ་ཚུན་ཆད་དེ་ལ་ཡང་ནི་མིང་གཟུགས་ཀྱི་ཕུང་པོ་ཟེར་ནས་འོ་དེ་ནི་རྟེན་འབྲེལ་ཡན་ལག་12་བཞི་པ་དང་དེ་བར་དུ་བཞག་དགོས་ཀྱི་ཡོད་རེད། དེ་གི་རྣམ་ཤེས་དང་པོ་མངལ་ལ་ཞུགས་ཡ་དེ་དེ་ཡུལ་གྱི་11་པ་སྐྱེ་བ་དེ་བཞག་དགོས་རེད། འོ་དེ་མ་གཏོགས་ཡུལ་གྱི་བར་སྲིད་ནི་ཡུལ་གྱི་དབང་པོ་སྐྱེ་གནས་གསར་པ་ཅིག་ལེན་ནས་དེ་གི་དབང་པོ་ལྔ་རྫོགས་པར་མ་ཐོབ་ཀྱི་བར་དུ་དེ་གཉིས་ཀྱི་བར་རིགས་དེ་ལ་མིང་གཟུགས་ཀྱི་རྟེན་འབྲེལ་དེ་བཞག་དགོས་ཀྱི་ཡོད་རེད། ཡིན་ཚུལ་འདྲ་བོ་དེ་སྐད་ཆ་དེ་བཤད་དགོས་ད། མིང་གཟུགས་ཀྱི་ཕུང་པོ་དེ་ག་བ་ནས་ག་བ་བར་དུ་ང་ཚོ་མི་ལ་ཆ་མཚོན་པ་ན་ག་བ་ནས་ག་བ་བར་དུ་ཡོད་རེད་ཟེར་ན་འོ་དེ་འདྲ་ཅིག་སྐྱེ་བ་སྔ་མ་དེ་ཤི། ཁོ་དེ་འདྲ་ཤི་ནས་དེ་འདྲ་གི་མི་དེ་བར་སྲིད་ད་མི་ཡིན་ན་ག་རེ་ཡིན་ན་དུད་འགྲོ་ཡིན་ན་བར་སྲིད་མི་གི་བར་སྲིད་ལ་སྐྱེ། མི་གི་བར་སྲིད་དེ་འགགས་ནས་ཨ་མའི་མངལ་ལ་ཞུགས། ཨ་མའི་མངལ་ལ་ཞུགས་ནས་ཡ་ཡ་ཡ་ད་གི་ནང་བཞིན་བྱས་ནས་འོ་དེ་ནས་རྫས་ལ་འཕེན་འགྲིབ་བྱས་ནས་དེ་འདྲ་བྱས་ནས་ད་དབང་པོ་ལྔ་རྫོགས་པར་མ་ཐོབ་དེ་གཉིས་བར་རིགས་དེ་ལ་ཡང་མིང་གཟུགས་ཀྱི་རྟེན་འབྲེལ་ཟེར་བཞག་དགོས་ཀྱི་ཡོད་རེད། འོ་དེ་གསུངས་པ་ད་འདི། དེ་ཡང་བར་སྲིད་ནས་སྐྱེ་གནས་སུ། འོ་སྐྱེ་གནས་སུ་མིག་རྣ་ལྕེ་བཅས་ཀྱི་དབང་རྟེན་མ་ཐོབ་ཚུན་གྱི་ཕུང་པོ་རྣམས་ལ་བརྗོད་དེ། འོ། ཡང་ང་ཚོ་ག་རེ་རེད་ཟེར་ཏེ་འདི་ནང་ལ་མིག་རྣ་བ་སྣ་ལྕེ། ད་དབང་པོ་ལྔ་གི་ནང་ནས་དེ་བཞི་དེ་མ་གཏོགས་ལུས་དེ་སོང་མ་སོང་། ལུས་མ་སོང་བའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལུས་དེ་དང་པོ་ནས་ཡུལ་གྱི་ཕ་མ་གཉིས་ཀྱི་རྫས་གཉིས་འདྲེས་ནས་དེ་སྒང་ལ་རྣམ་ཤེས་ཞུགས་ཐུབ་སོང་པ་ཡིན་ན་ད་ག་རང་དེའི་རྫས་འདྲེས་ནས། ཁོ་ཨ་མའི་སྒོ་ང་ནང་ལོགས་ལ་དེ་ཕ་ཡི་ཨ་ནི་རྫས་དེ་འཛུལ་ནས་དེ་ལ་རྣམ་ཤེས་དེ་ཚོགས་སོང་པ་ཡིན་ན་ད་ག་རང་དེ་གི་རྫས་དེ་ད་ག་རང་ང་ཚོ་གི་གཟུགས་པོ་གི་ཁོ་ཉེར་ལེན་ཅིག་ཆགས་འགྲོ་དགོས་སོང་ན་བྱས་ཙང་ཁོ་ལུས་རྟེན་ཟེར་ཡ་དེ་ལུས་པོ་དེ་སྔ་མ་ནས་འོ་དེ་ནས་ཁོ་ཡོད་དེ་རེད་བ། འོ་དེ་འོ་དེ་ནི་གང་འདི་ནང་ལ་ད་མིག་དང་འདི་མིག་དབང་དང་སྣ་དང་ལྕེ་ལེ་དང་ད་དེ་ཚོ་ངེས་པར་དུ་གཞི་ནས་ག་ལེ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 ་ཚུར། བཟོ་ལྟ་འདྲ་བོ་བཟོ་ནས་གར་བཟོ་ནས་ཚུར་མི་ཤེས་ད། ད་ཁོ་དེ་འདྲའི་འགྱུར་བ་འགྲོ་ནས་པར་རིས་ཁོ་ག་ལེ་ལེ་དེ་ནང་ནས་ཚུར་སྟོན་ཡོང་སྟོན་དགོས་ད། འོ་དེ་ནི་ཅི་རེད། ཕུང་པོ་རྣམས་ལ་བརྗོད་དེ། འདི་དག་གི་སྐབས་སུ། ད་འདི་མིང་གཟུགས་ཀྱི་སྐབས་སུ། མིང་གཟུགས་ཀྱི་ཕུང་པོ་ཡོད་ཙམ་ལས་འགྲོ་བ་དེ་ཡི་རྟེན་རྫོགས་པར་མ་གྲུབ་པའི་མིང་གཟུགས་ཀྱི་རྟེན་འབྲེལ་དུ་བཞག་པར་སེམས། ད་དེ་གི་སྐབས་ལ་ཡང་ད་ལྟ་སེམས་ཅན་དེ་གི་ཅིག་བཟོ་ལྟ་འདྲ་བོ་དེ་མ་སོང་ན་རྫོགས་པར་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེར་ན་ཨ་མའི་མངལ་གྱི་གནས་སྐབས་ལ་ཡང་དེ་གི་དབང་པོ་ལྔ་རྫོགས་པར་མ་ཐོབ་ཀྱི་བར་དུ་ཁོ་མིག་གི་བཟོ་ལྟ་དེ་སླེབས་གི་ཡོད་མ་རེད་བ། མིག་གི་བཟོ་ལྟ་དེ་སླེབས་གི་མེད་སོང་ཙང་བྱས་ཙང་མིང་གཟུགས་ཟེར་ཡ་གི་ཁོ་མིང་བཏགས་སྟངས་དེ་འོ་དེ་འདྲ་ཅིག་གི་ཐོག་མིང་གཟུགས་ཀྱི་རྟེན་འབྲེལ་ཟེར་བཞག་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཅིག་རེད། ཡིན་ན་ཡང་དེའི་སྐབས་ལ་མི་ཆགས་ས་རེད་ད། ང་ཚོའི་འདུལ་བ་ནང་ལོགས་ལ་གཞུང་གི་ནང་ལོགས་ལ་མིག་ཡང་མིར་ཆགས་པ། བཅས་ལྡན་དགེ་སློང་གི་བཅས་ལྡན་དགེ་སློང་གི་དང་པོ་གི་ཁྲིམས་དང་པོ་དེ་ལ་ཡང་སྲོག་གཅོད་པའི་འཕེན་པ་ཟེར་ནས་རྩ་བའི་གི་ཁྲིམས་ཤིག་ཡོད་རེད། དེ་དང་འགལ་བ་བྱས་པ་ལ་ཡང་ཨ་ནི་ག་འདྲ་ཅིག་མི་ག་འདྲ་ཅིག་བསད་དགོས་དགོས་རེད་ཟེར་དུས་སྒང་ལ། མིའམ་མིར་ཆགས་པ་ཟེར་ནས་གཉིས་གསུངས་ཡོད་རེད། འོ་དེ་གནད་འགག་རེད། མིའམ་ཟེར་དེ་ད་ག་རང་རེད། ང་ཚོ་སུས་མཐོང་ན་ཡང་དེ་མི་གཅིག་རེད་ཟེར་ཡ་དེ་སོ་སོ་གི་གནོད་སེམས་དང་ཁོང་ཁྲོ་དང་དེ་འདྲ་གི་དབང་གིས་ཕར་ཕྱོགས་དེ་ཨ་ནི་དེ་ནི་མཚོན་ལ་སོགས་པའི་དེ་ནི་ཁོ་སྲོག་དབང་བཀག་བཅུག་བཞག་པ་ཡིན་ན་འོ་དེ་ནི་ཁོ་མི་བསད་པ་ད་ག་རང་དེ་ཧ་མ་གོ་མི་འདུག་ད་མི་ཆགས་པ་ཟེར་ཡ་དེ་འོ་དེ། ད་མི་ཆགས་པ་ཟེར་དེ་གང་ལ་བྱས་ཙང་ད་གིན་ངས་ཟེར་ཡ་དེ། ཨ་མའི་མངལ་ལ་ཡ་དེ་ནི་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་པ་ནི་མི་ཆགས་པ་རེད། དེ་ནི་མི་ཆགས་པ་དེ་གི་འོ་དེ་དེ་རིང་སང་ཉིན་དེ་སྨན་དང་ཁབ་དང་དེ་ནི་བརྒྱབ་ནས་དེ་གི་དེ་ནི་རྫས་དེ་འཕྲོ་བརླག་བཏང་བཞག་ན་ད་ག་རང་རེད། མི་གི་མི་བསད་པའི་ཉེས་པ་སླེབས་དགོས་ད། འོ་ད་དེ་དེ་ཡིན་ནི་གང་ན་དགེ་སློང་བཅས་ལྡན་དགེ་སློང་ཅིག་གི་ཡིན་པ་ཡིན་ན་ཡང་འོ་དེ་འདྲ་ཅིག་ལ་སོ་སོ་གི་ཅིག་ཁ་འགྲོ་ས་དེ་ཡང་ཅིག་ཤ་ཚ་མདོག་མདོག་བྱས་ནས་ཨ་ད་ཁྱེད་རང་ད་དེ་དེ་སྐྱེས་ནས་ཆོ་ཡོད་མ་རེད། ད་ལྟ་ནས་ཅིག་ཁོ་དེ་ནི་མི་རེ་ཡོད་མ་རེད། དེ་ནི་ཅིག་འཕྲོ་བརླག་བཏང་ཤོག་དེ་ག་རེ་བྱས་དེ་བས་སྨན་འཐུང་ནས་ཅིག་འོ་དེ་ནི་དེ་འདྲ་ཡོད་ཡིན་ན་དཔེར་ན་དགེ་སློང་ཡིན་པ་ཡིན་ན་ཁོ་རྩ་བའི་ཁྲིམས་དང་འགལ་ཡོད་རེད། ད་ག་རང་ཚ་འགྲོ་གི་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་མི་སྐྱ་ཕོ་མོ་ཚོ་ཡིན་པ་ཡིན་ན་ཡང་འོ་དེ་ནི་ཁོ་མི་བསད་པའི་སྡིག་པ་དེ་སླེབས་གི་ཡོད་སོང་ཙང་འོ་དེ་ཚོ་གཟབ་གཟབ་བྱེད་དགོས་ཡ་རེད་པ། འོ་དེ་ཧ་ཅང་གི་གལ་ཆེན་པོ་རེད་པ། འོ་དེ་རེད། ད་འདི་དག་གི་སྐབས་སུ་མིང་གཟུགས་ཀྱི་ཕུང་པོ་ཡོད་ཙམ་ལས་འགྲོ་བ་དེ་ཡི་རྟེན་རྫོགས་པར་མ་གྲུབ་པའི་མིང་གཟུགས་ཀྱི་རྟེན་འབྲེལ་དུ་བཞག་པར་སེམས། འདི་ནི་དཔེར་ན་ད། ཆུ་ཡི་ཚུ་རོལ་ནས་ཕ་རོལ་ཏུ་འགྲོ་བའི་འགྲུལ་མི་རྣམས་གྲུར་ཞུགས་ཏེ་འགྲོ་བའི་མ་རེད། གྲུར་ཞུགས་ཏེ། ད་དགོངས་དག་ད་དེ་མིག་དེ་ཡང་གསལ་བོ་མི་འདུག་ད་དེ། གྲུར་ཞུགས་ཏེ་འགྲོ་བའི། ཕ་རོལ་སླེབས་པ་ལྟར། བྱས་ཙང་དཔེར་ན། ད་གི་དེའི་རི་མོ་དེའི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ཏེ། གྲུ་གཟིངས་ཤིག་གི་ནང་ལ་མི་ཁ་ཤས་ཅིག་བསྡད་ནས་ཆུ་ཚུར་རི་ནས་ཕ་རི་ལ་ཕར་འགྲོ་བཞིན་པ་ཅིག་ཨོ་དེ་འདྲ་ཅིག་བྲིས་ཡོད་རེད། དེ་ག་རེ་རེད་ཟེར་དུས་ག་ལ་གྲུ་གཟིངས་ནང་ལ་ཆུ་གི་ནང་ལ་དེ་འདྲ་འགྲོ་འོང་དུས་ག་ལ་ཆུ་གྲུ་གཟིངས་ནང་ལ་འཛུལ་ཡ་དེ་ག་རེ་ཟེར། ཆུ་ཚུར་རི་ནས་ཕ་རི་ལ་ཕར་འགྲོ་ཡ་གི་ཆེད་དུ་རེད་བ། ཚུར་རི་ནས་ཕ་རི་ལ་སླེབས་པའི་ཆེད་དུ་ཨོ་དེ་འདྲ་ཅིག་ཨོ་དེ་ནང་བཞིན། དེ་སླེབས་པ་ལྟར་ཟེར་དུས་ག་ལ་དཔེ་འདྲེན་པའི་ཚིག་རེད་བ། ཚེ་འདི་ནས་སྐྱེ་བ་ཕྱི་མར་འགྲོ་དུས། ང་ཚོ་ཚེ་འདི་ནས་ད་སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་ལ་ཟེར་བ་རེད། ཚེ་འདི་ནས་སྐྱེ་བ་ཕྱི་མར་འགྲོ་དུས། བར་སྲིད་པའི་ལུས་ལེན་ཅིང་། བྱས་ཙང་། དེའི་བར་ད་བར་སྲིད་ཟེར་ན་མ་ཟེར་ན་དོན་དག་བསམ་བློ་ག་རེ་བཏང་དགོས་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ལུས་སེམས་གཉིས་ཁ་མ་བྲལ་བའི་གནས་སྐབས་ལ་ད་ལྟ་ང་ཤི་ཡོད་མ་རེད། ནམ་ཞིག་གི་ཚེ་ན་ངའི་ལུས་དང་སེམས་གཉིས་པོ་དེ་ཁ་ཏག་ཏག་བྲལ་འགྲོ་འོང་དུས་གང་ལ་ད་ང་ཤི་རེད། ང་ཤི་བའི་སྐབས་ལ་ན་ཕུང་པོ་རགས་པ་དེ་ཁོ་དེ་བཞག་ནས་འགྲོ་བཞག་གི་རེད་མ་གཏོགས་ད་ལྟ་ཁོ་ལ་ཕུང་པོ་ཕྲ་མོ་དེ་ཡོད་རེད། དེ་ནི་ཁོ་ཤི་མ་ཐག་ནས་འགྲོ་བ་གཞན་དང་གཞན་དག་གི་སྐྱེ་བ་གསར་པ་མ་ལེན་གྱི་དེའི་བར་གྱི་ཡུན་ཚད་འདི་ལ་བར་དོ་བ་ཡང་ན་བར་སྲིད་པ་ལབ་འོ་དེ་རེད། འོ་ད་དེ་སྐྱེ་བ་འདི་ལ་བསྡད་པ་ཡིན་ན་ཕུང་པོ་ལ་བརྟེན་དགོས་རེད། འདི་ནས་བར་དོ་ལ་འགྲོ་ན་ཡང་ཕུང་པོ་ལ་བརྟེན་དགོས་རེད། བར་དོ་ནས་སྐྱེ་སྲིད་ལ་འགྲོ་ན་ཡང་ཕུང་པོ་ལ་བརྟེན་དགོས་རེད། ད་ག་བ་འགྲོ་ན་ཕུང་པོ་ལ་ཐུག་དགོས་ཀྱི་ཡོད་རེད། ང་ཚོ་ཕུང་པོ་ལ་མ་ཐུག་པའི་སེམས་ཅན་ཅིག་ཡོད་མ་རེད། འོ་དེ། ཚེ་འདི་ནས་སྐྱེ་བ་ཕྱི་མར་འགྲོ་དུས་བར་སྲིད་པའི་ལུས་ལེན་ཅིང་དེར་ཞུགས་ཏེ། དེར་ཞུགས་ཏེ་འགྲོ་ནས་སྐྱེ་སྲིད་དུ་སླེབས་པ་མཚོན་པར་སྣང་། འོ་དེ། བར་དོ་གི་བརྒྱུད་ནས་བར་སྲིད་ཀྱི་བརྒྱུད་ནས་ཕར་ཞོག་ཕུང་པོ་གསར་པ་ཅིག་སྐྱེ་སྲིད་གསར་པ་ཅིག་གི་ནང་ལ་ཕར་འཛུལ་འགྲོ་གི་ཡོད་རེད་པ། འོ་ད་དེ་ནི་དཔེར་ན་ང་ཚོ་མགྲོན་པོ་ཅིག་ཡིན་པ་ཡིན་ན་རྡ་རམ་ས་ལ་མགྲོན་ཁང་ཅིག་གི་ནང་ལ་བསྡད། དེ་གི་ཟླ་བ་གཅིག་གཉིས་ཅིག་དེ་དེ་ནས་མར་འགྲོ་ནས་ཨ་ནི་ལྡི་ལི་ལ་འགྲོ། ཡང་མགྲོན་ཁང་གསར་པ་ཅིག་ཚུར་ལེན་ནས་དེའི་ནང་ལ་ཉི་མ་ཁ་ཤས་བསྡད། ཡང་དེའི་མགྲོན་ཁང་དེ་བཞག་ནས་ཡང་དེ་ནས་ཡང་ས་ཆ་གཞན་དག་ཅིག་ལ་འགྲོ། ཡང་མགྲོན་ཁང་ཅིག་གི་ནང་ལ་བསྡད། དེ་འདྲ་བྱས་ནས་མགྲོན་པོ་དེ་ཁོ་མགྲོན་ཁང་དེ་བརྗེ་གི་བརྗེ་པོ་ལོག་གི་ལོག་གི་འགྲོ་གི་འདུག་ཡང་བར་རི་བར་རི་ཁོ་ལ་མགྲོན་པོ་རོགས་པ་ཁ་ཤས་ཁ་ཤས་མཉམ་དུ་ཡོད། ཡང་ཁོ་ཚོ་ཕར་གྱི་ཡང་མགྲོན་པོ་གསར་པ་འགྲོ་དེ་འདྲའི་འཛོམས་དེ་འདྲ་ཡོང་གི་འདུག་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ལུས་པོ་དེ་མགྲོན་ཁང་ནང་བཞིན་ཡིན་སོང་ཙང་ཡང་མགྲོན་ཁང་གསར་པ་ཅིག་ལེན། དེ་ལ་གནས་ནས་བལྟས་ཟེར་ཏེ་ཡང་དེ་མགྲོན་ཁང་དེ་དེ་ཕར་གཡུག་ཡང་མགྲོན་ཁང་གསར་པ་ཕུང་པོ་གསར་པ་ཅིག་ལེན། འོ་དེ་འདྲ་དེ་འདྲ་དེ་འདྲ་འགྲོ་གི་རེད་པ། འོ་དེ་རེད། འོ་དེ་ཡིན་དེ་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ང་ཚོ་ཤི་སོང་ན། ཕུང་པོ་མེ་སྲེག་བཏང་འདུག་བཞག་གི་འདུག་ཨ་ཟེར། དེ་ནི་ད་ང་ཟེར་དེ་བརྟེན་ས་ཕུང་པོ་ག་རེ་ཡོད་རེད། འོ་དེ་སེམས་ཁྲལ་དགོས་གི་མ་རེད། ག་རེ་རེད་ཟེར་ཏེ་ང་ཚོ་ཕུང་པོ་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བའི་ཕུང་པོ་མང་པོ་ཡོད་རེད། ང་ད་དེའི་གཏན་དུ། རྣམ་ཤེས་དང་ང་གཉིས་ཀྱི་མཉམ་དུ་དེའི་གཏན་དུ་མཉམ་འགྲོགས་མཉམ་འདུག་གི་ཕུང་པོ་ཕྲ་མོ་ཕྲ་མོ་དེ་འདྲ་ཡ་ཡོད་རེད། ད་ཕུང་པོ་སྐབས་ཐོག་སྐབས་ཐོག་གི་གནས་སྐབས་གནས་སྐབས་ཀྱི་ཕུང་པོ་རགས་པ་རགས་པ་རགས་པ་དེ་འདྲ་ཡོད་རེད། འོ་དེ་ད་གི་མགྲོན་ཁང་ངམ་ཡང་ན་འཆམ་འདྲ་མི་འདྲ་བརྒྱབ་དེ་གཉིས་ཀ་ཨ་ནི་གོས་ལོག་བརྗེ་བ་ནང་བརྗེ་པོ་ལོག་པ་ནང་བཞིན་ཅིག་རེད། ད་ལྟ་ཕུང་པོ་རགས་པ་དེ་ཚོ་ཁོ་ཚུར་ལེན་ཕར་གཡུག་ཚུར་ལེན་ཕར་གཡུག་ཚུར་ལེན་ཕར་གཡུག་དེ་འདྲའི་བྱས་ནས་འགྲོ་གིན་འགྲོ་གིན་ཞིག་ད་ཕུང་པོ་ཕྲ་མོ་དེ་ལ་ཡང་དེ་འདྲའི་དེ་ནས་བྱེད་ཡ་ཡོད་པ་དང་མེད་པ་ཅི་རིགས་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། ཡ། སྐྱེ་སྲིད་དུ་སླེབས་པར་མཚོན་པར་སྣང་། དེ་ཡང་བཞི་པ་མིང་གཟུགས་དེ་ཉིད་གཙོ་བོའི་སྐྱེ་གནས་སུ་མཚམས་སྦྱར་བ། འདི་སྐབས་རྗེས་མ་ནི་རྣམ་པ་ཚོ་དེ་ནི་ནང་ཆོས་ནང་ལ་ཉིང་མཚམས་སྦྱོར་བ། འོ་དེ་འདྲ་ཟེར། ཉིང་མཚམས་སྦྱོར་བ་ཟེར་ན་སྐྱེ་བ་ལེན་པ་དེ་ལ་ཟེར་བ་དོན་དག་སྐྱེ་བ་རྙིང་པ་ཅིག་ང་འདྲ་བོ་ཡིན་པ་ལྟར་ན་གྲོངས་ནས་ཡང་སྐྱེ་བ་གསར་པ་ཅིག་ལེན་འོང་དུས་གང་ལ་འོ་དེ་ལ་ཡང་སྐྱེ་བ་ལེན་པ་དེ་ལ་ཉིང་མཚམས་སྦྱོར་བ་ཟེར་བ། ཉིང་མཚམས་སྦྱོར་བ། འོ་ཉིང་མཚམས་སྦྱར་བའི་སྐབས་སུ་བཞག་པར་གསུངས་པ་མང་ཡང་ད་བར་སྲིད་ནས་ཁོ་ཡུལ་གྱི་སྐྱེ་གནས་གསར་པ་ཅིག་ལ་ཡང་དེ་ནི་རྣམ་ཤེས་དཔེར་ན་ང་ཚོ་མི་ཡིན་པ་ཡིན་ན་ཨ་མའི་ཁོག་པ་ནང་ལ་རྣམ་ཤེས་ཞུགས་པ་དེའི་བར་མ་ཞུགས་པའི་སྔོན་བར་དུ་བཞག་ཉིད་དུ་འདུག་ཟེར། ཡིན་ན་དེ་དག་རང་རེད་འདུག་ཟེར་ན། འདི་ནི་བར་སྲིད་སྐབས་ཀྱང་དེར་བསྡུ་བའི་དབང་དུ་བྱས་པ་རེད། ཁོ་བར་སྲིད་པ་དེ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དབང་དུ་བསྡུ་བའི་དབང་དུ་བྱས་ནས་གསུང་གི་ཡོད་རེད་མ་གཏོགས་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ལ་དེ་མ་གཏོགས་མེད་པའི་སྐད་ཆ་དེ་བཤད་གི་ཡོད་མ་རེད། བར་འགྲོ་བ་དེ་དང་དེ་གི་བར་སྲིད་དེ་ཡང་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་ནང་ལ་བསྡུ་གི་ཡོད་རེད་ལ། ཨ་ནི་དེ་ནས་སྐྱེ་བ་ལེན་ནས་ཕར་ཕྱོགས་སྐྱེ་སྲིད་དུ་ཉིང་མཚམས་སྦྱར་བའང་སྐྱེ་བ་ལེན་པ་གི་རྣམ་ཤེས་ཐོག་མར་ཞུགས་པའི་སྐད་ཅིག་གཉིས་པ་ནས་དབང་པོ་ལྔ་རྫོགས་པར་མ་ཐོབ་ཀྱི་བར་དུ་ཡང་མིང་གཟུགས་ཀྱི་རྟེན་འབྲེལ་དེ་བཞག་དགོས་ཀྱི་ཡོད་རེད། འོ་དེ་སོ། དེ་སོང་། སྐབས་སུ་བཞག་པར་གསུངས། འདི་ལ་བཀའ་གདམས་ཕ་ཆོས་སུ་སྐྱེ་རྒ་ན་ཞིང་འཆི་བ་ཡི་ཆུ་བོ་ཆེན་པོ་འདི་ཉིད་ལ་ ལུས་ཀྱིས་གོ་བ་ཇི་བཞིན་དུ། རྣམ་པར་ཤེས་པ་གོ་མཁན་འདྲ། ད་དེ་བཀའ་གདམས་ཕ་ཆོས་ནང་ལ་དེ་རེད། སྐྱེ་རྒ་ན་འཆི། སྐྱེ་བ་དང་རྒ་བ་དང་ན་བ་འཆི་བ་དེ་ང་ཚོ་གི་རང་བཞིན་འདྲ་བོ་དེ་རེད་དེ་རེད་བ། ད་དེ་ག་རེ་ཆུ་བོ་ཆེན་པོ་ལ་དཔེ་སྦྱར། སྐྱེ་རྒ་ན་འཆི་དེ་ཆུ་བོ་ཆེན་པོ་ནང་བཞིན་རེད། ད་དེ་ནང་ལ་ཡ་དེ་ནི་གོ་བ་གོ་གྲུ་ནང་སྔ་མོ་ཡིན་ན་གོ་བ་གི་གྲུ་མ་གཏོགས་ཡོད་མ་རེད། གོ་བ་ཟེར་དུས་སྒང་ལ་སེམས་ཅན་ཆེན་པོ་གཡག་དང་དེ་འདྲ་གི་སེམས་ཅན་ཆེ་ཡ་དེ་ཚོ་གི་པགས་པ་གི་བཟོ། པགས་པ་དེ་ཚོ་འདི་འདྲ་འཕུར་འཕུར་མ་བཏང་བ་བྱས་ཁོ་ཚོ་དེ་ནི་སྐམ་པོ་བཟོ་ནས་དེ་ནི་གི་གྲུ་གཟིངས་བཟོ་ཡ་དེ་ལ་ཟེར་བ་རེད། འོ་དེ་ག་རེ་རེད་ཟེར། ང་ཚོ་ཆུ་བོ་ཆེན་པོ་འདི་ཉིད་ལ། སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་པོ་དེ་ལ། ལུས་ཀྱི་གོ་གྲུ། ད་ལུས་པོ་དེ་གོ་བ་གི་གྲུ་ལ་དཔེ་སྦྱར། ལུས་ནི་གོ་བ་ཇི་བཞིན་དུ། ལུས་དེ་གོ་བ་གི་གྲུ་གཟིངས་ནང་བཞིན་དུ་རེད། དེ་རེད། ད་ག་རང་ང་ཚོ་སྐྱེས་ན་ག་རེ་ཟ། ཤི་ན་ག་རེ་བྱེད་པ་ཡིན་ན་ཁོ་སྐྱེ་རྒ་ན་འཆི་གི་དུས་རྟག་ཏུ་མནར་མནར་རེད་བསྡད་ཡོད་རེད་མ་གཏོགས། འདིའི་སྐབས་ལ་སྐྱེ་རྒ་ན་འཆི་གི་མནར་གི་མ་རེད། དེའི་སྐབས་ལ་མནར་གི་རེད་ཟེར་ཡ་ང་ཚོ་ཡོད་མ་རེད། ད་འཁོར་བའི་གནས་སྐབས་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གི་མནར་མནར་བ་རེད། འོ་དེ་ནང་ནས་ཁོ་གོ་གྲུ་ཟེར་ཡ་དེ་ཁོ་ཆུ་ནང་ལ་དུས་རྟག་ཏུ་ཁོ་བསྡད་བསྡད་པ་རེད་བ། གྲུ་གཟིངས་ཟེར་ཡ་དེ་ཆུ་ནང་ལ་དུས་རྟག་ཏུ་བསྡད་བསྡད་པ་འདྲ་བོ་ཞིག་འོ་དེ་ནང་བཞིན། ལུས་ཀྱི་གོ་བ་ཇི་བཞིན་དུ། རྣམ་པར་ཤེས་པ་གོ་མཁན་འདྲ། ད་དེ་གྲུ་གོ་བཏང་མཁན་ཅིག་འདུག་ཨ། གྲུ་གཟིངས་བཏང་མཁན་འདྲ་བོ་མཚོ་འདྲ་བོ་དེ་ད་ང་ཚོ་གི་རྒྱུད་ཀྱི་རྣམ་ཤེས་དེ་རེད་དེ་ཡོད་རེད། རྣམ་པར་ཤེས་པ་གོ་མཁན་འདྲ། དགེ་སྡིག་ལས་ནི་གོ་སྐྱ་སྟེ། དགེ་སྡིག་ལས་ནི་གོ་སྐྱ་སྟེ། ད་དེ་ག་རེ་ཡིན་ན་ཅི་ཞིག་གོ་སྐྱ་སྟེ། དགེ་སྡིག་ལས་ནི་གོ་སྐྱ་སྟེ་ཟེར་བ་ཅིག་འདུག་ད་གཅིག་བྱས་ན་དེ་ཡིན་གྱི་རེད། ང་ཚོ་ཨ་ནི་ཚེ་རིང་ནས་ཕ་རི་བར་དུ་ད་གོ་གྲུ་བཏང་མཁན་གི་དེ་འདྲ་བྱས་ནས་ཁོ་དེ་བྱས་འོང་དུས་གང་ལ་ད་ཁོ་དེ་གོ་གྲུའི་ནང་ལ་ཕར་འཁྱེར་འགྲོ་དགོས་རེད་པ། ཕར་བཀྱགས་ནས་ད་ཆུ་ནང་ལ་མར་ནུབ་མི་བཅུག་ཡ་བྱས་ནས་ཕར་ཡར་མར་འཁྱེར་འགྲོ་ཡ་དེ་འོ་དེ་ལས་རེད་ཟེར་ཡ་འདྲ་བོ་ཅིག་ཡིན་ན་གོ་སྐྱ་སྟེ། ད་འདི། ཚོར་བ་འདུ་ཤེས་འདུ་བྱེད་གསུམ། ཚོར་བ་གཅིག་འདུ་ཤེས་གཅིག་འདུ་བྱེད་གསུམ་པོ་དེ། དེ་ག་རེ་རེད་ཟེར། གོ་བ་འདྲ་བའི་གཟུགས་སུ་བཞུགས། འོ་དེ་རེད། ད་གོ་བ་ནང་ལོགས་ལ་བསྡད་ཡོད་མཁན་མི་ཁ་ཤས་འདྲ་བོ་ཞིག་བྲིས་འདུག་མི་ཁ་ཤས་ཅིག་མི་གི་གོ་བ་གྲུ་གི་ནང་ལོགས་ལ་བསྡད་ཡོད་མཁན་གི་མི་ཁ་ཤས་ཅིག་བྲིས་འདུག་དེ་ག་རེ་རེད་ཟེར། ཚོར་བའི་ཕུང་པོ་འདུ་བྱེད་ཕུང་པོ་འདུ་བྱེད་ཕུང་རྣམ་པར་ཤེས་པའི་མ་རེད། ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཕུང་པོ་དེ་གསུམ་པོ་དེ་འོ་དེ་ནང་ལ་ཁོ་ལུས་པོ་ལ་བཞུགས་ཡོད་པ་དེ་འོ་དེ་མཚོན་གི་རེད། གོ་བ་འདྲ་ཞིག་ནི། མཉམ་པ་ཕར་སྒྲོལ་ཚུར་སྒྲོལ་བཞིན། འོ་དེ་རེད། ཕར་འགྲོ་ན་མཉམ་དུ་རེད། ཚུར་འགྲོ་ན་མཉམ་དུ་རེད། གྲུ་གཟིངས་དེ་མཉམ་དུ་འགྲོ་བ་དང་དེ་མཉམ་ནང་ལོགས་ལ་མི་ག་ཚོད་བསྡད་ཡོད་ན་ཁོ་གྲུ་གཟིངས་དང་མཉམ་དུ་འགྲོ་འགྲོ་གི་རེད། ཆུ་ནང་ལ་དེ་རྟག་ཏུ་འགྲོ་གི་ཡོད་རེད། འོ་ད་དེ་འདྲ། དེ་ནང་བཞིན་ང་ཚོ་སྐྱེ་བ་གསར་པ་ཅིག་ལེན་པ་ཡིན་ན། ཚེ་འདི་ལ་གནས་ན་སྐྱེ་བ་ཕྱི་མ་ལ་འགྲོ་བ་ཡིན་ན། ད་ཅིག་འགྲོ་བ་ག་འདྲ་ཅིག་གི་སྐྱེ་བ་ལེན་པ་ཡིན་ན་ད་དེ་འདྲའི་ཕུང་པོ་ལ་བསྟུན་ནས་འགྲོ་གི་རེད། རྣམ་པར་ཤེས་པ་འདུ་བྱེད་བཅིངས། རྣམ་པར་ཤེས་པ་ལ་འདུ་བྱེད་ཀྱི་ལས་ཀྱིས་བཅིངས་བསྡད་ཡོད་རེད། བཅིངས་ཟེར་དུས་གང་ལ་ཕར་བསྡམས་བསྡད་ཡོད། ཐག་པ་གིས་མ་སོང་ན་ཁོ་ཕར་ཕྱོགས་ཅིག་མི་ཅིག་ཡིན་ན་ཐག་པ་གིས་བསྡམས་བསྡད་བཞག་པ་ན་ཁོ་འགུལ་སྐྱོད་རྒྱག་པ་དང་དེ་འདྲའི་རང་དབང་ཡོད་མ་རེད་བ། འོ་དེ་འདྲ་མིན་འགྲོ། སྐྱེ་བ་སྔ་ཕྱི་དཔག་མེད་དུ། ད་སྐྱེ་བ་སྔ་མ་དང་ཕྱི་མ་ད་དེ་འདྲའི་ལ་ད་དཔག་མེད་ད་ཁྱོན་ནས་གྲངས་མེད་རེད། ཡང་དང་ཡང་དུ་འཕོ་ལྡོག་བྱེད། ད་ཡང་ཤི་ཡང་སྐྱེ་ཡང་འོ་ད་དེ་འདྲ་ཅིག་འཕོ་བ་དང་ལྡོག་པ་ཟེར་དེ། ཅེས་མཚོན་ཚུལ་དེ་ལྟར་ཡང་གསུངས། འོ་ད་ཡང་མཚོན་སྟངས་ཡང་དེ་འདྲ་ཅིག་ཡང་གསུངས་འདུག་ཡང་མཁས་པ་ལ་ལས་ཆུ་ཡི་ནང་དུ་གྲུ་འགྲོ་བ་ལྟར། མ་ཡི་མངལ་དུ་མེར་མེར་པོ་སོགས་ཀྱི་སྐབས་སུ་མིང་གཟུགས་ཀྱི་ཕུང་པོ་དེ་དག་ཕན་ཚུན་རྟེན་ཙམ་དུ་ཡོད་པ་དང་མཚུངས་ཚུལ་ཡང་གསུངས་ཞེས། ཡང་ཁ་ཤས་ནང་ལ་ག་རེ་འདུག་ཟེར་དུས་གང་ལ་ཡ། ད་གི་གི་ཨ་ནི་ཆུ་ཡི་ནང་དུ་དེ་ནི་གྲུ་དང་ད་དེ་གྲུ་གཟིངས་བཏང་མཁན་དང་དེ་ལ་དེའི་ནང་ལ་བསྡད་མཁན་དེ་ཚོ་ཚང་མ་ཕར་ལྟོས་ཚུར་ལྟོས་རེད་དེ་ཡོད་རེད་བ། དེ་དཔེ་ལ་བཞག་ནས། དཔེ་དེ་ནང་བཞིན་ཨ་མའི་མངལ་ལ་ཡ། ཨ་ནི་ཕ་ཡི་ས་བོན་དང་དེའི་མཉམ་དུ་དེ་ནི་རྣམ་ཤེས་དེ་ཞུགས་ཐུབ་སོང་པ་ཡིན་ན། དེ་ནི་ད་ང་ཚོ་རྣམས་ཀྱི་མངལ་གྱི་གནས་སྐབས་ལྔ་ཟེར་བརྩི་ཡ་ཡོད་རེད། འོ་མེར་མེར་པོ་ལྟར་ལྟར་པོ་ནར་ནར་པོ་མཁྲེགས་འགྱུར་འོ་དེ་འདྲ་ཟེར་ནས་ད་ཁོ་ལྔ་བརྩི་ཡ་ཡོད་རེད། ལྔ་དེ་ག་རེ་རེད་ཟེར་ན་ད་གི་ཨ་མའི་སྒོ་ང་ནང་ལོགས་ལ་ཕ་གི་དེ་ནི་འོ་ས་བོན་དེ་དེ་ནི་འཛུལ་ནས་དེ་འདྲ་བྱེད་འོང་དུས་ག་ལ་ད་དང་པོ་དཔེ་ངས་ཟེར་ཡིན་པ། ཁོ་འོ་མ་ནང་བཞིན་འདྲ་བོ་དེ་འདྲའི་འདྲ་བོ་ཅིག་དེ་ནི་ཕ་དེ་ནི་ཡ་ཡ་ཡ་དེ་ནི་ནོར་བུ་འདྲ་བོ་ཆགས། དེ་ནི་མཁྲེགས་པོ་ཆགས། དེ་ནི་འོ་དེ་འདྲའི་གནས་སྐབས་དེ་ཚོ་ལ་མིང་བཏགས་ཚར། འོ་དེ་ནི་གི་ལྔ་མངལ་གྱི་གནས་སྐབས་ལྔ་ཟེར་ནས་བརྩི་ཡ་ཡོད། འོ་དེ་ཚོ་དེ་ནི་ད་དེ་ཚོ་ཚང་མ་དེ་ཕར་ལྟོས་ཚུར་ལྟོས་ཆགས་བསྡད་ཡོད་རེད། ད་གི་གྲུ་གཟིངས་དང་དེ་ཚོ་ཚང་མ་དེ་ཁོ་ཚོ་ཕན་ཚུན་ལྟོས་ནོ་ཡོད་པ་ནང་བཞིན་འོ་དེ་ཕར་ལྟོས་ཚུར་ལྟོས་ཆགས་བསྡད་ཡོད་རེད། འོ་ད་དེའི་འོག་ཏུ། ཡང་འདིའི་མཚོན་བྱེད་ལ་ བུད་མེད་དང་སྐྱེས་པ་བྲིས་ཞེས་པ་ལྟར་ན། དཔེར་ན་སྐྱེས་པ་དང་བུད་མེད་དག་ཕན་ཚུན་ཉེ་བར་འདུ་འབྲེལ་ལས་བཟའ་ཚང་ངམ་མི་ཚང་སོ་སོར་ཆགས་པ་ལྟར། མིང་གཟུགས་ཀྱི་ཕུང་པོ་རྣམས་ཕན་ཚུན་ཉེ་བར་འདུ་འབྲེལ་བ་ལས་ཚོར་འགྲོ་བ་རིགས་སོ་སོར་ཆགས་པ་མཚོན་པར་སྣང་། ཡང་ཁ་ཤས་ནང་ལ་སྐྱེས་པ་དང་བུད་མེད་ཅིག་བྲིས་དགོས་ཀྱི་རེད་ཟེར་དེ་ལབ་ཡོད་རེད། ད་སྐྱེས་པ་དང་བུད་མེད་ཅིག་བྲིས་པ་ཡིན་ན་ཡང་ད་ག་རང་རེད། སྐྱེས་པ་དང་བུད་མེད་གཉིས་དང་པོ། དང་པོ་ནི་ང་ཚོ་སྤུ་གུ་ཆུང་ཆུང་ནས་བཟའ་ཚང་ཡིན་ཟེར་ཡ་ཅིག་ཡོད་མ་རེད་པ། འོ་ནི་འདི་ཡ་དེ་ཚེ་ནར་སོན། ནར་སོན་ནས་སོ་སོ་ཅིག་འཁྲིག་པ་སྤྱོད་ཡ་གི་དང་དེ་འདྲ་གི་ལུས་དང་སེམས་ཚང་མ་ལ་དེ་ངར་ཤུགས་དེ་སླེབས་ཚར་དུས་སྒང་ལ་དེ་ནས་ཅིག་ཕན་ཚུན་སྐྱེས་པ་དང་བུད་མེད་གཉིས་འཕྲད། དེ་ནས་ངོ་ཤེས། དེ་ནས་ཕན་ཚུན་ཅིག་དེ་ནས་འཆམ་པོ་ཆགས། དེ་ནས་མི་ཚང་ཟིན། ད་དེ་འདྲ་བྱས་ནས་ད་སྤུ་གུ་སྐྱེ་ལ་སོགས་པ་ད་དེ་འདྲ་ཆགས་ཀྱི་ཡོད་རེད་པ། ཁོ་གཉིས་ཕན་ཚུན་བསྟུན་ནས། འོ་དེ་ནང་བཞིན་གྱི་མིང་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ང་ཚོ་སྐྱེ་བ་ལེན་པའི་སྐབས་ལ་ཡིན་ན་ཡང་ཁོ་ཚོ་མིང་གཟུགས་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་འགྲོ་བ་དེ་དང་དེ་མིའི་གི་སྐྱེ་བ་དང་དེ་ནི་ཁྱི་དང་ད་བ་ཕྱུགས་དང་འགྲོ་བ་ལྷ་དང་ད་དེ་ལ་སོགས་པ་དེ་འདྲ་སྐྱེ་གི་ཡོད་རེད་པ། འོ་དེ་ནང་བཞིན་ཅིག་དཔེ་དོན་སྦྱར་སྟངས་ཡང་དེ་འདྲ་ཡོང་གི་འདུག་ད་ལྔ་པ་སྐྱེ་མཆེད་དེ་མ་གཏོགས་འགྲོ་ཐུབ་མ་སོང་། འོ་དེ་ནི་ཡང་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ལགས་སོ།